ལགས་སོ། ད་ལྟ་ང་ཚོ་ཐོག་མ་དེ་ལ་ང་ཚོའི་གི་གསུང་བཤད་གནང་མཁན་ཁོ་རང་ད་ལྟ་ཡར་ཐུག་ཡས་ཀྱི་ཐབས་ཤེས་གནང་གི་འདུག་ར། ཁོ་རང་གི་ཨ་ནི་ཡར་འཛུལ་བ་དང་ང་ཚོ་འདུག་བྱས་བྱས་ཐད་གཏོང་འགྲོ་ཡས་ཀྱི་ལེ་ཚན་དེ་འདུག་སེ་འགོ་ཚུགས་ཀྱི་ཡིན། དེ་བར་དུ་རྣམ་པ་ཚོ་ངོས་ནས་ཨ་ནི་ཏོག་ཙམ་ཅིག་བཟོད་བསྲན་གནང་རོགས་གནང་། ང་ཚོ་གསུང་བཤད་གནང་ཡིན། ཨོ་ཀེ། པེ་སྐྱིད་ལགས་ཕེབས་སོང་ར། བྱས་ཙང་ཨ་ནི་comment section off བྱས་བྱས། རྣམ་པ་ཚོ་ངའི་སྐད་ཏག་ཏག་གོ་གི་འདུག་གས། ད་དེ་འཇིགས་མེད་ལགས་སྐད་ཏག་ཏག་གོ་གི་འདུག་གས། ཆོས་འཛོམས་ལགས། འཇིགས་མེད་ལགས། རྣམ་པ་ཚོ་སྐད་ཏག་ཏག་གོ་གི་འདུག་གས། ལགས་སོ། ཨ་ནི་དེ་ནས་comment section off བྱས་བྱས། ཨ་ནི་ཚང་མ་ལོ་ལ་བསྐྱར་དུ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཚབ་ཞུས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་གི་ང་ཚོའི་གི་ཐད་གཏོང་འགྲོ་བའི་ལེ་ཚན་འདི་ད་ཕལ་ཆེར་ཐེངས་དྲུག་པ་འདྲ་ཆགས་བསྡད་ཀྱི་འདུག་ར། ཨ་ནི་ང་ཚོའི་གི་དེ་སྔོན་ནས་ད་རྟག་པར་ཞིག་རྣམ་པ་ཚོ་ལ་ཞུས་བསྡད་ཡོད་རེད། ང་ཚོའི་གི་ཐད་གཏོང་འགྲོ་བའི་ལེ་ཚན་འདི་རྩ་བའི་བོད་པའི་གཞོན་སྐྱེས་གང་མང་ལ་ཡ་ཅིག་མ་འོངས་མི་ཚེ་མདུན་ལམ་དང་འབྲེལ་ཡོད་ཀྱི་གོ་རྟོགས་གང་མང་སྤེལ་དང་འདི་དང་འབྲེལ་ཡོད་ཀྱི་སེམས་འགུལ་ཐེབས་ཀྱི་ལེ་ཚན་འདི་འདྲའི་གོ་སྒྲིག་བྱེད་ཀྱི་ཡིན་ཟེར་བྱས་རྣམ་པ་ཚོ་ལ་དེ་སྔོན་ནས་ང་ཚོའི་གི་ད་གསལ་བསྒྲགས་བྱས་བཞག་ཡོད་རེད། ད་དེ་རིང་གི་ལེ་ཚན་འདི་ད་ཤུགས་ཆེན་པོ་ཅིག་ཨ་ནི་སུ་ལ་ཁྱབ་ཀྱི་འདུག་ཞུ་བ་ན། ང་ཚོའི་བོད་པའི་གཞོན་སྐྱེས་ད་ལྟ་ཆ་ལ་ཡ་ཨ་ནི་མཐོ་སློབ་ལ་ཕེབས་ཀྱི་ཡིན་བསམ་བྱས་དེ་འདྲའི་ཕེབས་ཀྱི་ཡིན་ཕེབས་ཡས་ཀྱི་འདོད་པ་ཡོད་རྒྱུ་ཨ་ནི་ཁོ་རང་ཚོའི་ཆེད་དུ་ང་ཚོའི་གི་ལེ་ཚན་འདི་དུས་སུ་གོ་སྒྲིག་བྱས་པ་འདྲ་བོ་ཞིག་ཆགས་ཀྱི་འདུག་དམིགས་བསལ་འཛིན་གྲྭ་12་ད་ལྟ་ཆ་ལ་ཡ་ཐོན་མཁན་དེ་གཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་ཆ་ལ་ཅིག་མཐོ་སློབ་ལ་འགྲོ་དང་འགྲོ་བཞིན་པ་བྱས་ཡིན་ནའི་སློབ་ཡོན་གྱི་ཐོག་ལ་གོ་རྟོགས་མེད་མཁན་ཁོ་རང་ཚོ་ལ་ཆགས་ཀྱི་འདུག་ཨ་ནི་རྩ་བའི་ང་ཚོའི་གི་སྤྱི་བཏང་ནས་མ་འོངས་མི་ཚེ་མདུན་ལམ་ལབ་ཆོག་ར་career building འདི་ཚོ་བསྐྲུན་པའི་སྐབས་སུ་ཨ་ནི་གནད་དོན་གཉིས་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨང་ཀི་དང་པོ་འདི་ང་ཚོའི་གི་ཏན་ཏན་cash ལབ་ར། ད་ཅིག་དངུལ་དང་འབྲེལ་ཡོད་ཀྱི་རོགས་རམ། financial resources དང་scholarship དང་དེ་ཚོ་ཧང་སང་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ན་དེ་ཚོའི་གི་རྒྱབ་སྐྱོར་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ང་ཚོ་kinds ལབ་ར། ཅིག་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡིན་པ་ཡིན་ནའི་རེད། ལམ་སྟོན་ཡིན་པ་ཡིན་ནའི་རེད། ཕ་མའི་གི་ཅིག་རྒྱབ་སྐྱོར་དང་གྲོགས་པོ་གྲོགས་མོའི་གི་ཨ་ནི་ཅིག་སེམས་འགུལ་ཐེབས་ཀྱི་རོགས་རམ་དང་དེ་འདྲས་ལ་ང་ཚོའི་kinds བྱས་ཙང་ཀྱང་ང་ཚོའི་མི་ཚེ་མདུན་ལམ་ཅིག་བསྐྲུན་ཡག་པོ་ཅིག་ལ་བསྐྲུན་དགོས་པ་དང་དམིགས་ཡུལ་གཞིར་བཟུང་སྒྲུབ་དགོས་ཡོད་པ་ཡིན་ན་ང་ཚོའི་གི་ད་cash in kind དེ་ཧང་སང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ང་ཚོའི་གི་སྒྲུབ་པའི་ཆེད་དུ། བྱས་ཙང་དེ་རིང་གི་ང་ཚོའི་གི་ད་ལེ་ཚན་འདི་ནང་ལོགས་ལ་ཡ་དམིགས་སུ་ད་ང་ཚོའི་དམིགས་སུ་བཀར་ནས་ད་ང་ཚོའི་དེ་རིང་གི་ཅིག་བོད་པའི་གཞོན་སྐྱེས་མཐོ་སློབ་ལ་འགྲོ་མཁན་ཁོ་རང་ཚོའི་ཆེད་དུ་ཨ་ནི་སློབ་ཡོན་གྱི་གོ་སྐབས་ག་རེ་ག་རེ་ཡོད་པ་དང་ཨ་ནི་དེའི་བརྒྱུད་ཅིག་ལམ་སྟོན་འདྲ་བོ་ཞིག་ལབ་ནའི་འགྲིག་གི་འདུག་དེའི་ཐོག་ལ་ཡ་གོ་རྟོགས་སྤེལ་ཆེད་དུ་ཨ་ནི་ང་ཚོའི་གི་Global Tibetan Student Union ལབ་ཀྱི་རེད་བ། ད་ལྟ་ཆ་ལ་Global Tibetan Student Union དེ་ཨ་ནི་ཆགས་ས་དེ་ལྷོ་ཕྱོགས་ཀྱི་ཁུལ་ལ་ཨ་ནི་ད་ལྟ་བེང་ག་ལུ་རུ་ལ་ཨ་ནི་ཁོ་རང་ཚོའི་གི་ཅིག་བོད་པའི་གཞོན་སྐྱེས་སློབ་མ་དེ་འདྲས་ཀྱི་ཨ་ནི་ཁོ་རང་ཚོའི་གི་ཚོགས་པ་དེ་འགོ་བཙུགས་བཞག་པ་ཅིག་ཆགས་ཀྱི་འདུག་དེའི་བརྒྱུད་བྱས་བོད་པའི་གཞོན་སྐྱེས་ལ་ཡ་ལམ་སྟོན་བྱེད་ཡས་དང་སློབ་ཡོན་དང་འབྲེལ་ཡོད་ཀྱི་གོ་རྟོགས་སྤེལ་ཡས་དང་ད་འདི་དང་རབ་དང་རིམ་པའི་གི་ཨ་ནི་ལས་གཞི་མང་པོ་ཞིག་བརྩམས་གནང་གི་འདུག་བྱས་ཙང་གི་Global Tibetan Student Union གི་ཨ་ནི་ཚབ་ཞུས་བྱས་དེ་རིང་ང་ཚོའི་གི་ཁོ་རང་ཚོའི་གི་ད་ཅིག་representative ལབ་ཀྱི་རེད་བ། ཅིག་བསྟན་འཛིན་པད་སྐྱིད་ལགས། བསྟན་འཛིན་པད་སྐྱིད་ལགས་ཀྱིས་ཨ་ནི་རྣམ་པ་ཚོ་ལ་ཨ་ནི་domestic scholarship སློབ་ཡོན་ག་རེ་ཡོད་པ་དང་ཨ་ནི་ཡང་ཅིག་overseas གི་scholarship དེ་འདྲ་ཡོད་པ་སློབ་ཡོན་དེ་འདྲ་ཡོད་པ་ཡིན་ན་ག་རེ་ག་རེ་ཡོད་པ་ཅིག་ཡོད་པ་དེ་ཚོ་ཚང་མ་རྣམ་པ་ཚོ་ལ་མར་ཨ་ནི་གོ་རྟོགས་སྤེལ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་རེད། བྱས་ཙང་དེ་རིང་གི་ང་དུས་དེ་ཐད་གཏོང་དེ་ཡང་མར་རིང་པོ་ཞེ་པོ་ཞིག་བསྐྱངས་མ་དགོས་པའི་ཐོག་ནས་ཨ་ནི་ངེད་ཀྱི་ང་ཚོའི་གི་གསུང་བཤད་གནང་མཁན་བསྟན་འཛིན་པད་སྐྱིད་ལགས་འདུག་སེ་བྱས་ང་ཚོའི་གི་ཐད་གཏོང་ནང་ལ་ཡ་གདན་འདྲེན་ཞུ་གི་ཡིན། བསྟན་འཛིན་པད་སྐྱིད་ལགས་འདྲ་བོ་ཞིག་མཚོན་པ་ཡིན་ན་ད་ལྟ་ཆ་ལ་བེང་ག་ལོར་ལ་ཨ་ནི་སློབ་སྦྱོང་གནང་དང་གནང་བཞིན་པ་རེད་ཤག་ཁོ་རང་bachelor's ལོ་རིམ་དང་པོ་ཅིག་ཆགས་ཀྱི་འདུག Journalism with Psychology གནང་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཆ་ལ་Global Tibetan Students Union གི་ཨ་ནི་council member བྱས། མཉམ་དུ་guidance team ནང་ལོགས་ལ་ཁོ་རང་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རེད། དམིགས་སུ་བཀར་ནས་ད་scholarship related དེ་འདྲའི་གི་query དེ་ཚོ་ཨ་ནི་ཁོ་རང་གིས་ལན་རྒྱག་ཡ་ད་དེ་འདྲའི་གི་ཐབས་ཤེས་གནང་གི་འདུག་བྱས་ཙང་ད་ང་ད་པད་སྐྱིད་ལགས་ལ་ཐུག་གི་ཡིན། པད་སྐྱིད་ལགས་ཞུ་ཡིན། རྣམ་པ་ཚོ་གི་comment section དེ་ང་ཚོས་ཀྱི་turn off བྱས་ཡོད་རེད། དེ་ཡང་ང་ཚོའི་གི་ད་ལྟ་གི་ཐད་གཏོང་འགྲོ་ཚར་བའི་གི་video དེ་རྗེས་མ་ཡང་གཞན་པ་ནང་ལོགས་ལ་ཡང་ཁྱབ་བསྒྲགས་བྱེད་ཀྱི་བསམ་བློ་རུ་ཞིག་འཁྱེར་ཡོད་རེད། ལགས་སོ། པད་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྐད་ཆ་གཙང་མ་གོ་གི་འདུག་པད་སྐྱིད་ལགས། ངེད་ཀྱི་དགོང་དག་ངེད་ཀྱི་གི་ལ་internet connection ཏིས་སྐྱོ་དྲགས་ནི་ཏིས་དཀའ་ལས་ཁག་པོ་ཆགས། ཁ་ནང་མ་ད་ལྟ་ཡག་པོ་གོ་གི་འདུག་མཐོང་ཡ་དེ་ཚོ་ཡག་པོ་མཐོང་གི་འདུག་སྐད་འདི་ཞེ་དྲག་གོ་གི་མི་འདུག་ད་གི་ལ་ད་ལྟ་ད། སྐད་ཆ་ཤེས་ཀྱི་འདུག Hello. Hello. པད་སྐྱིད་ལགས་ཡག་པོ་གོ་གི་འདུག་ཨོ་ཡ་ལ་གོ་འདུག་གོ་འདུག་ང་པད་སྐྱིད་ལགས་ཡག་པོ་གོ་གི་འདུག་ར། ད་ང་ཚོ་འདི་མ་འགྲོ་ཡ་ཞེ་ཡང་ཡང་ཆེ་བ་ཡིན་ན་ངས་ཀྱི་བསྐྱར་དུ་དྲི་བ་དྲིས་ཤིག་ར། འདུག་སེ་བྱས་མུ་མཐུད་འགྲོ་བཞིན་འགྲིག་ར། གི་ལ་network སྐྱོ་དྲགས་ཡིན་ཟེར་ད་གི་ལ། ཁ་ཅིག་དེ་མི་འདུག་ཚང་མ་video ཚང་མ་ ཀྱི་སྐད་ཆ་ཚང་མ་གོ་གི་འདུག་ངའི་སྐད་ཆ་late བྱས་ནས་པད་སྐྱིད་ལགས་གསན་གྱི་འདུག་ཡ་སྐད་ཆ། གོ་ཡ་གོ་གི་འདུག་ཨོ་འགྲིག་ཤག་རྒན་ལགས། ད་འགྲིག་ཤག་འགྲིག་ས་རེད། ཨོ་ཁེ། ལགས་སོ་པི་ཀི་ལགས། ཨ་ནི་ད་ང་ཚོ་ལེ་ཚན་འགོ་བཙུགས་ཡས་ཞིག་ར། ཡང་ཀྱི་མ་ཀྱི་མ་ཆེ་བ་ཡིན་ན་ག་ཡོད་མ་རེད། ང་ཚོ་བསྐྱར་དུ་ཡང་དྲི་བ་དྲིས་བསྐྱར་དུ་ལན་རྒྱག་ཡ་གི་ཐབས་ཤེས་བྱེད་དགོས་ར་ད། ཡ་ཡ་རྒན་ལགས། ལགས་སོ། ཨ་ནི་ཨོ་ལགས་སོ། ཁ་ན་མ་རེད། ཨ་ནི་ཐོག་མ་འདི་ལ་པི་ཀི་ལགས་ལ་ནི་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་པི་ཀི་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་པི་ཀི་ལགས་ཐོག་མ་འདི་ལ་ང་ཚོ་ལའོ་པི་ཀི་ལགས་ཐོག་མ་ང་ཚོ་ད་ཐད་གཏོང་འདི་འགོ་མ་བཙུགས་སྔོན་ལ་ང་ཚོའི་གི་ད་ཞིག་ད་རིང་གི་གསུང་བཤད་གནང་མཁན་སུ་ཡིན་པ་འདི་ངོ་ཤེས་དགོས་ཡ་ཧང་སང་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ཨ་ནི་པི་ཀི་ལགས་ཀྱིས་ཁྱེད་རང་གི་སོ་སོའི་ངོ་སྤྲོད་རོབ་ཞིག་མང་ལ་ཏུས་གནང་རོགས་བྱེད་ད། ངའི་མིང་ལ་ཨ་ནི་བསྟན་འཛིན་པི་ཀི་ཡིན། ཨ་ནི་ང་རང་འཛིན་རིམ་དང་པོ་ནས་འཛིན་རིམ་10་པ་དག་ཨ་ནི་རྡ་སྟེང་བོད་ཁྱིམ། ཨ་ནི་འཛིན་རིམ་11་12་ཨ་ནི་ང་གོ་པལ་པུར་བོད་ཁྱིམ་ལ་ཕྱིན་པ་རེད། ཨ་ནི་ད་ད་ལྟ་ང་མཐོ་སློབ་ལོ་རིམ་དང་པོ་བྱེད་བཞིན་པའི་སློབ་མ་ཆགས་བསྡད་ཡོད། ཨ་ནི་ད་ལྟ་ང་རྒྱ་གར་ལྷོ་ཕྱོགས་ལ་སློབ་སྦྱོང་སྦྱང་བཞིན་པ་ཡིན། ཨ་ནི་འོན་ཏེ་ག་ལ་འོན་ཏེ་མ་ཟད་ད་ད་ལྟ་ང་སློབ་ཚན་ལེན་བསྡད་དེ་ག་ཡིན་ལབ་ན་ཨ་ནི་journalism major ཨ་ནི་psychology དང་ཨ་ནི་English literature མཉམ་དུ་ལེན་གྱི་ཡོད་ར། ཨ་ནི་གཞན་པ་མཉམ་དུ་ང་ག་ཅིག་ལབ་ན་ད་ད་ལྟ་ང་GTOSU ནང་འཛུལ་ཚར་ཟིན། ཨ་ནི་འོན་ཏེ་བ་ལ་ཨ་ནི་ང་council member དང་ཨ་ནི་GTOSU གི་guideline member བ་ལ་ཨ་ནི་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། འོན་ཏེ་གམ་སྟེ་རྒན་ལགས། ལགས་སོ། པི་ཀི་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་གིས་ངོ་སྤྲོད་གནང་བ་ནི། འདི་ཡང་ང་ཚོ་ཐད་གཏོང་འགོ་མ་བཙུགས་གོང་ལ་ཡང་རྣམ་པ་ཚོ་ལ་འདི་ཅིག་ཞུ་འདོད་བྱུང་སོང་། ང་ཚོའི་གི་ད་comment section འདི་འདུག་སེ་བྱས་ཨ་ནི་མེད་པ་བཟོ་དགོས་ཁེལ་ཡོད་རེད། དེ་འདི་རྣམ་པ་ཚོ་མཉམ་པོ་གྲོས་བསྡུར་མ་བྱས་དང་དེ་འདྲས་ཀྱི་ཁྱེད་རང་ཚོ་གི་ཡང་ཅིག་དྲི་བ་དེ་ཚོ་ལ་ཡ་ཡ་མ་བྱས་ཀྱི་བསམ་བློ་དེ་འདྲ་ཞིག་འཁྱེར་བྱས་མ་རེད། ང་ཚོའི་གི་གཞུག་མ་ད་ལྟ་ད་ང་ཚོ་བི་ཌི་ཡོ་བཟོས་པ་འདི་གང་མང་ལ་ཡ་ཁྱབ་བསྒྲགས་བྱུང་ཡ་ཆེད་དུ་ང་ཚོའི་གི་ད་ངོ་དེབ་ཡིན་པ་ན་སྤྱི་ཚོགས་དྲ་རྒྱ་མ་འདྲ་མ་འདྲ་ནང་ལ་བཀྲམ་དགོས་ཡོད་པ་ཡིན་ན་ཡང་ཁོ་comment དེ་འདྲ་མང་པོ་ཞིག་སླེབས་བསྡད་ཡོད་ན་འདི་ངོ་བདེ་པོ་ཞིག་མཐོང་གི་མི་འདུག་བྱས་ཙང་ང་ཚོ་comment འདི་off བྱས་ཡོད་རེད། ནི་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་བ་ལ་པི་ཀི་ལགས་ཕལ་ཆེར་དྲི་རྟགས་བརྗོད་ས་རེད། ངེད་ཀྱིས་མ་མཐོང་བ་ཡིན་ན་པི་ཀི་ལགས་ཟེར་རོགས་བྱ་ལོ། བ་ལ་དྲི་རྟགས་བརྗོད་གནང་ལོ་ལ་ནི་ལ་scholarship related དྲི་བ་ག་རེ་ཡོད་པ་ཡིན་ནའི་དུས་ཁ་ཐུག་བརྒྱུད་བྱས་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན། ཡ་ཡ། ལགས་སོ་པི་ཀི་ལགས་ནི། ད་ད་ལྟ་འདི་ཆགས་ཀྱི་འདུག་གཉིས་པ་འདི་པི་ཀི་ལགས་ད་Global Tibetan Student Union ལབ་ཀྱི་འདུག་ད་ལྟ་ཆ་ལ་སློབ་ཕྲུག་གི་ཚོགས་པ་ཅིག་འགོ་བཙུགས་གནང་བྱས་ད་བར་དུ་ཕན་རླབས་ཆེན་པོ་བྱས་གཞོན་སྐྱེས་མང་པོ་ཅིག་ལ་ལམ་སྟོན་ཡག་པོ་གནང་བསྡད་ཤག་བྱས་ཙང་ངས་ངའི་དམངས་ཀྱི་འདི་ཐོག་ལ་ཡ་གོ་རྟོགས་བྱུང་ཡ་གལ་ཆེན་པོ་ཞིག་མཐོང་སོང་། བྱས་ཙང་པི་ཀི་ལགས་ཀྱིས་Global Tibetan Student Union ལབ་ན་ག་རེ་རེད་བས། འདི་གི་ཅིག་དམིགས་ཡུལ་དང་ཁོ་རང་ཚོས་ཀྱི་ད་ལྟ་བར་དུ་ཕྱག་ལས་ག་རེ་ག་རེ་གནང་བསྡད་ཡོད་རེད་འདུག་ཅིག་རོབ་ཅིག་གསུང་རོགས་གནང་། ཡ་ཡ་ཡ། ད་ང་ཚོ་Global Tibetan Student Union ལབ་དང་ང་ཚོ་བོད་སྐད་ནང་ལབ་ན་རྒྱལ་སྤྱིའི་བོད་མིའི་ལྷན་ཚོགས་སློབ་ཕྲུག་རྒྱལ་སྤྱིའི་བོད་མི་ཡི་སློབ་ཕྲུག་ལྷན་ཚོགས་ལབ་ཞིག་འདུག་ད་འོན་ཏེ་ད་རྡོག་རྡོག་ག་རེ་ཆགས་བསྡད་འདུག་ལབ་ན་ང་ཚོ་ད་བོད་པ་སློབ་ཕྲུག་ཡི་ཅིག་ད་ཚོགས་པ་རུ་ཆགས་བསྡད་ཤག་ད་ང་ཚོ་བོད་པ་ཡིན་པ་ཙམ་གྱིས་ང་ཚོ་སློབ་ཕྲུག་འཛིན་གྲྭ་12་ཐོན་ཚར་ན་སོ་སོ་སོ་ཅིག་ད་རང་ཐག་རུ་འཇུ་ཡོད་ལབ་ཞིག་འོན་ཏེ་འགྲོ་ཆགས་བསྡད་ཤག་ད་རྩ་བའི་ཆ་ལ་ད་ང་ཚོ་ད་Global Tibetan Student Union ན་ཅིག་ད་ག་རེ་ད་གཙོ་བོ་ད་བཙུགས་དགོས་དོན་རྒྱུ་རྐྱེན་ད་གཙོ་བོ་འགྲོ་ཅིག་ད་ཚང་མ་ད་སེམས་འདི་ཡོད་ཀྱི་ད་ང་རྡོག་རྡོག་ད་མཁྱེན་གོ་ར་མང་ཆེ་སློབ་ཕྲུག་མང་ཆེ་གི་ད་ཡིན་ནའི་ངས་ད་མདོར་བསྡུས་འགྲོ་ཅིག་ཞུ་ན་ད་GTSU ཡ་ཅིག་ད་བཙུགས་དགོས་དོན་རྒྱུ་པ་གཙོ་བོ་གཙོ་བོ་དེ་ག་རེ་ཡིན་ལབ་ན་ད་ད་ལྟ་ང་ཚོ་བོད་པའི་སློབ་ཕྲུག་བར་ལ་ཨ་ནི་མཐུན་སྒྲིལ་བཟང་པོ་བྱུང་ང་། ཨ་ནི་ད་ང་ཚོ་འཛིན་གྲྭ་12་ཐོན་ཚར་ནས་ད་ང་ཚོ་འཛིན་གྲྭ་12་ཐོན་ཚར་ད་ད་ལྟ་ཆུང་ཆུང་ནས་འོ་རང་ང་ཚོ་ད་སློབ་གྲྭ་ནང་བསྡད་བཞག་དུས་ད་ཕྱི་ལོགས་ལ་ཕྱིར་འགྲོ་དུས་ད་དཀའ་ངལ་མང་པོ་ཡོང་དུས་ད་དཀའ་ངལ་སེལ་ཐབས་རོགས་པ་བྱས། ཨ་ནི་སློབ་ཕྲུག་བར་ལ་མཐུན་སྒྲིལ་བཟང་པོ་བྱུང་བ་བྱས་ཙང་ཨ་ནི་བོད་པ་སྤུ་གུ་ཁོ་རང་ཚོ་ནང་ཁུལ་བར་ལ་གཅིག་གིས་གཅིག་ལ་ལམ་སྟོན་དང་ལམ་སྟོན་ཡག་པོ་ལམ་སྟོན་ཡག་པོ་སྤྲད་ཡ་ཅིག་ཆགས་ས་འོན་ཏེ་ཆགས་ཀྱི་རེད། ད་ད་ལྟ་ཆ་ལ་ད་ང་ཚོ་GTOSU ལ་ཞུ་བ་འོན་ཏེ་ད་North ལ་South ཨ་ནི་རྒྱ་གར་གཅིག་པུ་མེད་ཡ་ད་globally འོ་ར་ད་ཚང་མ་ཡག་པོ་བྱས་ནས་གོ་རྟོགས་ཡོད་རེད་བསམ་གྱི་འདུག་GTOSU སྐོར་ལ། གཞན་པ་འོན་ཏེ་མ་ཟད་ཨ་ནི་ད་ང་ཚོ་GTOSU བར་ལ་ཨ་ནི་ལས་དོན་ཡང་ཚགས་ཚུད་པོ་མང་པོ་རོགས་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ང་ར་གང་གང་ན་ཡོད་ལབ་ན་ང་ཚོ་book reading club ལབ་ཡ་ཡོད་རེད། ད་འོན་ཏེ་ན་ད་སྤུ་གུ་ཚང་མ་འཛོམས། ཨ་ནི་བོད་པ་སྤུ་གུ་ཁོ་རང་ཚོ་ནང་ལོགས་ཨ་ནི་ད་ལོ་ད་འདི་ན་ཨ་ནི་ང་ཚོ་སྒྲུང་དེབ་ག་རེ་ཀློག་ཡིན་པས། ཨ་ནི་སྒྲུང་དེབ་དེ་ཅིག་review སྤྲད། ཨ་ནི་ཕར་ཚུར་ཕར་ཚུར་སྒྲུང་དེབ་དེ་ཅིག་recommend བྱས། ཨ་ནི་འོན་ཏེ་འདྲ་འགྲོ་ཆགས་བསྡད་ཡོད་རེད་GTOSU། ད་ད་ལྟ་ཚོགས་པ་ནང་ན་ཚོགས་པ་མང་ཆེ་ནང་ནས་ད་ཚོགས་པ་ཚགས་ཚུད་པོ་འགྲོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་GTOSU འདི་ང་། ལགས་སོ། ལགས་སོ། པི་ཀི་ལགས་དངོས་གནས་ངོ་སྤྲོད་ཡག་པོ་གནང་སོང་། ག་གོ་ངོ་སྤྲོད་ཡག་པོ་གནང་སོང་། Global Tibetan Student Union དེ་ད་ལྟ་ཆ་ལ་བསམ་བློ་ཞིག་བཏང་བ་ཡིན་ན་ར་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཕྱག་ལས་གནང་མཁན་གྱི་གྲངས་འབོར་དེ་ཉུང་ཉུང་འདུག་ལབ་ཤག unemployment rate དེ་མཐོ་པོ་འདུག་ལབ་ཡ་དེ་གི་རྒྱུ་རྐྱེན་མང་པོ་ཡོད་རེད། སྤྱི་བཏང་ར་external factor དང་འདྲ་མང་པོ་ཆགས་རེད། internal དང་external ཡིན་ནའི་དེ་ནང་ནས་ཤུགས་ཆེ་གཅིག་ང་ཚོའི་གི་ག་བ་ལ་བཞག་དགོས་རེད་ན་guidance ལབ། lack of guidance ལབ་ཡོད་ར། ལམ་སྟོན་གྱི་ཅིག་རོགས་རམ་མ་རག་ཡ་དང་དེ་འདྲས་ཀྱི་རྐྱེན་པས་ཡང་གཞོན་སྐྱེས་མང་པོ་ཅིག་སོ་སོའི་དབྱིངས་དང་འདོད་པ་ཞིག་སུ་འགྲོ་མ་ཐུབ་ཡ་དང་ཡང་ན་ཅིག་མཐུན་རྐྱེན་དང་གོ་སྐབས་དེ་ཚོ་ཧ་མ་གོ་བ་དེ་འདྲས་ཀྱི་རྐྱེན་དེ་འདྲས་ཀྱི་ཐོག་ནས་ཡང་ཅིག་སོ་སོ་གི་འཆར་གཞི་ཞིག་བཟོ་ པོ་མ་སླེབས་དང་མདུན་ལམ་ཡག་པོ་མ་བྱུང་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་ལྟ་Global Tibetan Student Union གི་དངོས་གནས་ཅིག་ཁོ་རང་ཚོའི་དགོངས་པ་བཞེས་སྟངས་དང་ཁོང་ཚོའི་གི་དམིགས་ཡུལ་དང་དེ་ཚོ་ལྟ་བ་ཡིན་ན་དངོས་གནས་བོད་པའི་གཞོན་སྐྱེས་ཁོ་རང་ཚོ་གོ་སྒྲིག་བྱེད་མཁན་བོད་པའི་གཞོན་སྐྱེས་རང་བྱས་ཨ་ནི་བོད་པའི་གི་གཞོན་སྐྱེས་ལ་ཡ་དུ་ལམ་སྟོན་བྱེད་ཀྱི་དངོས་གནས་ཨི་ནི་ཤེ་ཊིབ་ཧང་སང་ཡག་པོ་ཞིག་རེད་ཤག་བསམ་གྱི་འདུག་ཨ་ནི་མང་པོ་ཅིག་ལ་ཕན་རླབས་ཆེན་པོ་ཡོད་པའི་ཚོགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་མང་ད་ལྟ་འདི་ནང་ལ་གཟིགས་མཁན་ད་ལྟ་ཆ་ལ་མི་38ལྷག་ཙམ་འདུག་ཡིན་ནའི་རྣམ་པ་ཚོ་ཡང་ཁྱེད་རང་ཚོ་ཡི་མི་གང་མང་ལ་ཡ་གོ་རྟོགས་སྤེལ་ཐུབ་པ་ཡིན་ན་Global Tibetan Student Union སྐོར་ལ་ཡ་གོ་རྟོགས་སྤེལ་ཐུབ་པ་ཡིན་ན་དེ་འདྲའི་བོད་པའི་གཞོན་སྐྱེས་མང་པོ་ཞིག་ལ་ཕན་རླབས་བྱུང་གི་རེད་བསམ་གྱི་འདུག་བྱས་ཙང་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་ཕོ་ལོ་གནང་ནས་འགྲིག་གི་ཡོད་རེད། ཁོ་ཚོའི་གི་ཨིན་སི་ཊ་གྷ་རམ་དེ་Global Tibetan Students Union བྱས་བྱས་བྲིས་པ་ཡོད། བྱས་བྱས་འདི་བྱས་ཨ་ནི་མཉམ་དུ་ཨ་ད་པི་ཀི་ལགས་ལ་ཕོ་ལོ་གནང་ནས་འགྲིག་གི། པི་ཀི་ལགས་ད་ལྟ་ཆ་ལ་ཡ་ཀའུན་སིལ་མེམ་བར་མཉམ་དུ་ཨ་ནི་གའི་ཌེན་སི་ཊིམ་ནང་ལོགས་ལ་འདུག་ཡང་ཁོ་རང་བརྒྱུད་བྱས་ཡང་ཀ་ནེག་གནང་ནས་འགྲིག་གི་བསམ་གྱི་འདུག་བྱས་ཙང་འདི་གང་མང་ཅིག་ཁྱབ་བསྒྲགས་བྱས་པ་ན་ཏན་ཏན་གང་ཟག་སོ་སོ་ལ་ཕན་ཐོགས་ད་སྤྱི་ཚོགས་ལ་ཅིག་ཕན་ཐོགས་རྒྱ་ཆེ་ས་ནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། So Global Tibetan Student Union ཕོ་ལོ་གནང་རོགས་གནང་། ཨ་ནི་ད་དེ་ནས་ང་ཚོའི་གི་གནད་དོན་ངོ་མ་འདི་ལ་སླེབས་འདུག་པི་ཀི་ལགས། ང་ཚོའི་གི་ད་སྤྱི་བཏང་ང་ཚོའི་གི་ཀ་རི་ཡར་བིལ་ཌིང་ལ་ཡོད་ར། དེ་ནང་ལོགས་ལ་ཡ་ང་ཚོའི་གི་ཐོག་མ་ལྟ་དུས་ཙམ་པ་ལ་ཁོ་མདུན་ལམ་དེ་བསྐྲུན་ཡས་ཀྱི་ད་བརྒྱུད་རིམ་ནང་ལོགས་ལ་གལ་ཆེ་ཤོས་གཉིས་ཆགས་ཡོད་རེད། ངས་གོང་ལ་ཞུས་ཡིན་ར། Cash and kind། གཅིག་དེ་ང་ཚོ་དངུལ་གྱི་ཐོག་ནས་རོགས་རམ་དགོས་པའི་ཧང་སང་གལ་ཆེན་པོ་ཆགས་ཡོད་རེད། ཕྱོགས་གཅིག་དེ་ང་ཚོ་གའི་ཌེན་སི་དང་ད་འདི་ཀའིན་ཌི་ལབ་ཡོད་ར། གའི་ཌེན་སི་དང་སཔོ་ཊི་དང་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཨིན་ཕོར་མེ་ཤན་དང་ཨ་ཝེར་ནེ་སི་དེ་ཚོ་ཆགས་བསྡད་ཀྱི་འདུག་ད་ཕྱོགས་གཅིག་ད་ཅིག་ཁ་བྲལ་མ་ཐུབ་ཡས་འགྲོ་ང་ཚོ་མདུན་ལམ་དང་འབྲེལ་ཡོད་ཀྱི་ད་ཅིག་ཀའིན་ཌི་ཀེ་ཤི་ནང་ལོགས་ལ་འདི་ཆགས་ཀྱི་འདུག་སི་ཀོ་ལར་ཤིབ་དང་ཕི་ནན་ཤལ་རི་སོར་སེ་དང་གྷི་རན་ཊི་དང་འདི་ཚོ་ཆགས་བསྡད་ཀྱི་འདུག་བྱས་ཙང་ད་རིང་གི་ང་ཚོའི་གི་བརྗོད་གཞི་འདི་སི་ཀོ་ལར་ཤིབ་ཆགས་བསྡད་ཡོད་ར། བྱས་ཙང་པི་ཀི་ལགས་ཀྱི་ངོས་ནས་ད་ང་ཚོའི་གི་དོན་ངོ་མ་ལ་འདུག་མ་བབས་བྱས་བོད་པའི་གཞོན་སྐྱེས་འཛིན་གྲྭ་12ཐོན་བཞིན་ད་ལྟ་ཐོན་དང་ཐོན་བཞིན་པའི་འཛིན་གྲྭ་12ཀྱི་ད་འདི་མ་ཐོན་མཁན་གཞོན་པ་འདི་ཚོ་དང་ད་ད་ལྟ་ཆ་ལ་མཐོ་སློབ་ལ་ཡོད་མཁན་ཁོ་རང་ཚོ་ཆེད་དུ་ཨ་ནི་ང་ཚོའི་གི་ཌོ་མེ་སི་ཊིག་སི་ཀོ་ལར་ཤིབ་ལབ་ཀྱི་རེད་བ། ད་ཅིག་རྒྱ་གར་ནང་ལོགས་ལ་ཡོད་བཞག་པའི་ཨ་ནི་སློབ་ཡོན་གྱི་གོ་སྐབས་ག་རེ་ག་རེ་རོགས་བྱོས་ན་དུ་ཞིག་བཀའ་འདྲི་ཞུ་ཡས་ཡིན་པི་ཀི་ལགས་ལ། ད་ང་ཚོ་ད་ང་ཌོ་མེ་སི་ཊིག་ཨ་ཅིག་སློབ་ཡོན་སྐོར་ལ་བཤད་དུས་ད་ང་ཚོ་འཛིན་གྲྭ་12མ་ཐོན་གོང་ནས་ད་ཕྲུ་གུ་ཚང་མ་ལ་གོ་རྟོགས་སློབ་ཡོན་གསུམ་གྱི་སྐོར་ལ་གོ་རྟོགས་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ར། དེའི་དང་པོ་དེ་ཤེས་རིག་སི་ཀོ་ལར་ཤིབ། གཉིས་པ་དེ་ཏཱ་ལའི་བླ་མ་ཊ་རསི་ཊི་སི་ཀོ་ལར་ཤིབ། ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་TCV སི་ཀོ་ལར་ཤིབ། ད་སི་ཀོ་ལར་ཤིབ་དེ་ཚོ་གསུམ་སྐོར་ལ་ཨ་ནི་ད་ཚང་མ་ལ་ད་འཛིན་གྲྭ་12ཐོན་ཚར་དང་ཨ་ནི་ཕྲུ་གུ་ཚང་མ་ལ་གོ་རྟོགས་ཏིས་ཏིས་ཡོད་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ད་ད་རིང་ང་སི་ཀོ་ལར་ཤིབ་དེ་ཚོ་གསུམ་སྐོར་ལ་འགྲེལ་བཤད་ཅིག་རྒྱག་དུས་ད་ང་དང་པོ་ག་རེ་སྐོར་ལ་འགྲེལ་བཤད་རྒྱག་ཡིན་རེད་ཟེར་ན། DOE སི་ཀོ་ལར་ཤིབ་སྐོར་ལ་འགྲེལ་བཤད་ཏིས་ཅིག་རྒྱག་ཡིན་རེད་ཟེར་ར། དེ་ལ་ཡག་པོ་གོ་འདུག་ཨ། གོ་འདུག་ཡ། གོ་འདུག་ལ། ནེཊ་ཝོག་དེ་ཞེ་དྲག་སྐྱོ་པོ་ཡོད་ས་རེད། གོ་འདུག་གི་ལ། ཡ་ཡ་གི་ལ། ཨ་ནི་ང་དང་པོ་DOE སི་ཀོ་ལར་ཤིབ། ཡ་ཡ་གི་ལ། DOE སྐོར་ལ་སི་ཀོ་ལར་ཤིབ་སྐོར་ལ་ཏིས་ད་འགྲེལ་བཤད་འདྲ་བོ་ཞིག་རྒྱག་དུས་ག་ཅིག་འདུག་ལབ་ན། ད་ང་ཚོ་DOE དེ་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ད་ལོ་རྟག་པར་ཕྲུ་གུ་འཛིན་གྲྭ་12ཐོན་ཚར་ཡང་མིན་ན་མ་སི་ཊར་བྱེད་མཁན་PhD བྱེད་མཁན་དེ་ཚོ་ཚང་མ་ལ་ཨ་ནི་ཕྲུ་གུ་300ཅིག་ལ་ཨ་ནི་སློབ་ཡོན་འདི་རག་ཡ་གོ་སྐབས་ཆགས་ཡོད་འདུག་ར། DOE སི་ཀོ་ལར་ཤིབ་དེ། ད་ང་ཚོ་DOE སི་ཀོ་ལར་ཤིབ་རག་ཡ་ལ་ད་ང་ཚོ་ཆ་རྐྱེན་འདྲ་བོ་ལབ་ན་ད་སློབ་ཡོན་ག་རེ་རག་ནའི་ང་ཚོ་ཆ་རྐྱེན་ཏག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 ་ཞིག་དགོས་དུས། ད་ང་ཚོ་DOE སི་ཀོ་ལར་ཤིབ་ཆ་རྐྱེན་ག་རེ་ཚང་གི་འདུག་ལབ་ན། འཛིན་གྲྭ་12ཐོན་ནས་ང་ཚོ་བརྒྱ་ཆ་པར་སེན་ཊེཇ་དེ་55 པར་སེན་ཊེཇ་55ཏག་ཏག་ཅིག་རྒྱག་དགོས་འདུག་ར་གི་ལ། ཨ་ནི་གཉིས་པ་དེ་ག་རེ་བྱེད་འདུག་ལབ་ན་ང་ཚོ་ད་ཌོ་ཀུ་མེན་ཊི་ག་ག་སྤྲད་དགོས་མེད། ད་བརྒྱ་ཆ་55རག་ཚར་བ་རེད་ད་ར། ད་བརྒྱ་ཆ་55རག་ཚར་ནས་ད་ང་ཚོ་ལ་ཡིག་ཆ་ག་རེ་ག་རེ་དགོས་མེད་ལབ་ཡོད་དོ་གི་ལ། ད་ཡིག་ཆ་འདི་ཚོ་ག་རེ་ག་རེ་དགོས་འདུག་ལབ་ན་ང་ཚོ་དང་པོ་འདི་གྷི་རིན། ཧེ་ལོ། གྷི་རིན་བུག་ལ། ནེཊ་ཝོག་སྐྱོ་དྲགས་ནས་གི་ལ་ད་རེས་ད། ག་ནང་མ་ལྷོད་ལྷོད་བཞིན་ར་ས་ཆ་ཤིབ་ལ་ང་ཚོ་མང་ལ་ད་གོ་ཐུབ་པས་ར། ལ། རེད། ཁྱེད་རང་ད་ལྟ་ས་ཆ་ཤིབ་བཞིན་པས། ད་ལྟ་གོ་ཡ་གོ་གི་འདུག་པིག་ལ་མུ་མཐུད་བྱེད་འགྲོ་བ་ཡིན་ན། ཏིས་གོ་གི་ལ་ཡ་མིན་ན་ང་ས་ཆ་ཤིབ་ཤོག་ཡིན་ད་ཡིན་ད་ཡིན་ད་ཡིན་ལྷོད་ལྷོད་གནང་། ཨོ་གི་ལ་ནེཊ་ཝོག་སྐྱོ་དྲགས་ནས། ཨ་ཡོ། འགྲིག་རེད་གི་ལ། གོ་འདུག་ད། ལའོ་ལ་པིག་ལ། ཨ་ལེ་ཡ་ཡ་གི་ལ། ད་ང་དང་པོ་ངས་DOE སི་ཀོ་ལར་ཤིབ་སྐོར་ལ་འགྲེལ་བཤད་རོ་ཏིས་ཅིག་རྒྱག་ན་ད་ར་གི་ལ། ད་DOE སི་ཀོ་ལར་ཤིབ་དེ་ད་ག་ཞིག་ལབ་ན་ད་དང་པོ་འགྲོ་ཤེས་རིག་ལས་ཁུངས་ངོས་ནས་ད་རང་ར་འདི་བྱེད་འདུག་ར། ཨ་ནི་ད་DOE སི་ཀོ་ལར་ཤིབ་བ་ལ་ཨ་ནི་ང་ཚོ་ཕྲུ་གུ་300ལྷག་ལ་ཨ་ནི་སི་ཀོ་ལར་ཤིབ་ལོ་རྟག་པར་ད་ཤེས་རིག་ལས་ཁུངས་རང་ནས་ཏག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 ་སྤྲད་ཀྱི་འདུག་ཨ་ནི་མཉམ་དུ་མ་ཟད་ད་ང་ཚོ་DOE སི་ཀོ་ལར་ཤིབ་དང་ཏཱ་ལའི་བླ་མ་ཊ་རསི་ཊི་སི་ཀོ་ལར་ཤིབ་བ་ཅིག་ཌོ་ཀུ་མེན་ཊི་ད་དེ་ཚང་མ་ད་ཚང་མ་གཅིག་པ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་ད་ཌོ་ཀུ་མེན་ཊི་དང་ཤོས་དེ་ག་རེ་བྱེད་འདུག་ལབ་ན་ཕ་མ་གཉིས་ཀ་ལ་གྷི་རིན་བུག་ཏག་ཏག་ཡོད་བྱས། ཨ་ནི་སོ་སོ་ལ་ཨ་ནི་RC ཡ་ཏག་ཏག་ཡོད་བྱས་ཙང་། ཨ་ནི་རང་བཙན་ལག་དེབ་དང་ཨ་ནི་སྐྱབས་བཅོལ་ལག་དེབ་ལ། ཡོད། ཨ་ནི་འོ་འདི་ག་ལ་ང་ཚོ་ཨ་ཅི་གྷི་རིན་བུག་དང་དེ་ཚང་མ་རང་བཙན་ལག་དེབ་དང་དེ་གཉིས་ཀ་ང་ཚོ་ནམ་རྒྱུན་དཔྱ་ཁྲལ་བྲིས་ཡོད་ར། དཔྱ་ཁྲལ། ཨ་ནི་དཔྱ་ཁྲལ་དེ་ཚོ་ཚང་མ་2019་ཏག་སྤྲད་ཚར་བ་བྱས། ཏག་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 དེ་ཚང་མ་དགོས་འདུག་ར། གཉིས་པ་དེ་ག་རེ་འདུག་ལབ་ན་ང་ཚོ་འཛིན་གྲྭ་10པ་ཅིག་མཱག་ཤིཊ་ད་ང་ཚོ་ད་ལྟ་ད་ང་ཚོ་འཛིན་གྲྭ་12་ཕྲུ་གུ་ད་ལྟ་ཡིག་ཚད་བཏང་ཤག་རེད། དཀའ་ལས་ཁག་པོ་ཆགས་པ་རེད། ཡིན་ནའི་ད་ང་ཚོ་ག་རེ་དགོས་འདུག་ལབ་ན་འཛིན་གྲྭ་10པ་ཅིག་མཱག་ཤིཊ་དེ་ཚང་མ་ཏག་ཏག་བྱས། ཨ་ནི་གསུམ་པ་དེ་ག་རེ་ལབ་ན་ད་ང་ཚོ་སོ་སོ་ཅིག་ཨར་སི་དང་ཨ་ནི་གྷི་རིན་བུག་འོ་འདི་གཉིས་ཀ་ཏག་ཏག་བྱེད་ས། ཨ་ནི་ད་ང་ཚོ་འཛིན་གྲྭ་12་བར་ལ་ད་སོ་སོ་སློབ་གྲྭ་ནང་ད་འགན་ཡག་པོ་འཁྱེར་ནས་ད་བེསི་བོའི་ཨ་ཝར་ཌི་མེད་ན་བེསི་གརལ་ཨ་ཝར་ཌི་ང་ཚོ་སར་ཊི་ཕི་ཀེཊ་སྤྲོད་ཀྱི་ཡོད་རེད་ཊི་སི་ཝི་ཡིན་ན། འོ་འདི་ཡོད་ན་ད་ཨ་ནི་གསལ་བསྒྲགས་བྱེད་ས། ཨ་ནི་གཞན་པ་ང་ཚོ་ག་རེ་དགོས་འདུག་ལབ་ན། ཨ་ནི་ང་ཚོ་ཨན་ཌར་གྷ་རེ་ཇུ་ཨེཊ་འདི་བྱེད་དུས་ད་ང་ཚོ་ག་རེ་དགོས་འདུག་ལབ་ན་ང་ཚོ་ད་ང་ལ་དྲི་བ་ཁ་ཤས་འོ་འདི་ནས་སླེབས་སོང་ར། ད་ང་སི་ཀོ་ལར་ཤིབ་ལ་ཨེབ་ལའི་བྱེད་མཁན་འགྲོ་འདུག་ཡིན་ནའང་ང་ག་རེ་ཡིན་ལབ་ན། ང་བོད་སྐད་སྦྱངས་མེད་ལབ་བྱས། ང་དབྱིན་ཇི་སློབ་གྲྭ་ལ་བསྡད་ཡོད་ན་ང་བོད་ཡིག་ཤེས་མེད་ལབ་བྱས། ཨ་ནི་འོ་འདི་བྱེད་དུས་ཁོང་ཚོ་ལ་ག་རེ་དགོས་འདུག་ལབ་ན་ང་ཚོ་འཛིན་གྲྭ་10པ་ཏག་བོད་སྐད་ཏག་ཏག་ཅིག་བོད་པ་སློབ་གྲྭ་ལ་འགྲོ་ནས་ང་ཚོ་འཛིན་གྲྭ་10པ་ཏག་ཏག་བོད་པ་སར་ཊི་ཕི་ཀེཊ་དེ་བོད་ཡིག་སྦྱངས་ནས་སར་ཊི་ཕི་ཀེཊ་དེ་ཡོད་ལབ་བྱས། འོ་འདི་དགོས་འདུག་ཡང་མིན་ན་གཞན་པ་གང་དགོས་འདུག་ལབ་ན་གི་ལ་ག་རེ་ང་ཚོ་ཊི་ཨེལ་པི་ཊི་ལབ་འདུག Tibetan Language Proficiency Test ལབ་འདུག་འོ་འདི་ད་ལྟ་ང་ཚོ་ག་དུས་ཡིག་ཚད་དེ་ག་དུས་ཚར་འདུག་ལབ་ན་ཇུན་10་2020་ལ། ཨ་ནི་ང་ཚོ་དེ་ལ་རང་བོད་པ་ཡི་ང་ཚོ་ལས་ཁུངས་ཡོད་ར། ཤེས་རིག་ལས་ཁུངས། ཤེས་རིག་ལས་ཁུངས་རང་ལ་ཡིག་ཚད་དེ་བཏང་གི་འདུག་ཨ་ནི་ཡིག་ཚད་དེ་བཏང་ནས་ཨ་ནི་བརྒྱ་ཆ་ཡག་པོ་ཐོན་ན་ད་ར་ཨ་ནི་ཁྱོད་ར་ལ་ཨ་ནི་སི་ཀོ་ལར་ཤིབ་དེ་རག་ཡ་ཅིག་ད་ཅན་སི་དེ་འདུག་རོ་ཞིག་ལབ་ཡ་ར་གི་ལ། ཨ་ནི་ད་ཌིའུ་སི་ཀོ་ལར་ཤིབ་ལ་ཨེ་འདྲ་རོ་ཞིག་ཡི་འདུག་ད་སི་ཀོ་ལར་ཤིབ་གཉིས་པ་དེ་ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ་བྱས་འདུག་ར། ད་ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ་དེ་ག་རེ་འདུག་ལབ་ན་ང་ཚོ་དགའ་ལྡན་ཕོ་བྲང་རང་ནས་རག་ཡི་འདུག་ད་ང་ཚོ་གོང་ས་མཆོག་ལ་ད་ཌོ་ནེ་ཤན་གང་ཕུལ་ཡོད་ནས་ད་དེ་ཚོ་ཚང་མ་ལ་ད་ང་རང་ཚོ་རང་སི་ཀོ་ལར་ཤིབ་ལ་ད་ང་ཚོ་ད་ཌི་ཝའིཌ་འགྲོ་བྱས་ནས་ད་ང་ཚོ་སི་ཀོ་ལར་ཤིབ་རག་འགྲོ་འདུག་གོང་ས་མཆོག་ལ་བ་ལ་ཡོད་དགའ་ལྡན་ཕོ་བྲང་གི་བ་ལ། ད་ཌིའུ་སི་ཀོ་ལར་ཤིབ་དང་ཀམ་པེར་བྱས་ན་ད་ར་ཌིའུ་སི་ཀོ་ལར་ཤིབ་དང་ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ་ཀམ་པེར་བྱས་ན་ད་ང་ཚོ་ཌིའུ་ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ་ལ་ང་ཚོ་ཕོམ་གཉིས་རྒྱག་ང་འདུག་ར་གི་ལ། ཕོམ་ཨེ་དང་ཕོམ་བི། ད་ཕོམ་ཨེ་དང་ཕོམ་བི་ལ་དེ་ག་ཞིག་ལབ་ན་ཕོམ་ཨེ་དེ་དང་པོ་ང་རང་ཚོ་སློབ་ཕྲུག་ཁོ་རང་རང་གིས་རྒྱག་ང་རེད་ཤག་བ་ལ་ག་རེ་ག་རེ་འདུག་ལབ་ན་སོ་སོའི་མིང་སོ་སོའི་པཱ་སི་ཝར་ཌི་ཅིག་སེ་པར་རྒྱག་ཨ་ནི་འོ་འདི་ག་ལ་ཨ་ནི་བ་ལ་ཆ་རྐྱེན་གང་གང་ཚང་གི་ཡོད་མེད་ད་དེ་ཚོ་ཚང་མ་བྲིས་རྒྱུ་དེ་འདུག་ར། འོ་འདི་ཚང་མ་རྒྱག་ང་རེད་ཤག་ཡིན་ནའི་ཕོམ་བི་དེ་སུས་རྒྱག་ང་རེད་ཤག་ལབ་ན་ང་རང་ཚོ་སློབ་གྲྭ་སློབ་ཚན་ཅིག་དགེ་རྒན་ཆ་ཚང་། ཨ་ནི་ཡང་མིན་ན་སློབ་སྤྱི་ཡང་མིན་ན་ཨ་ནི་དགེ་སྤྱི་ཕྱག་རོགས་དང་སུ་ཡིན་ནའི་ད་ནམ་རྒྱུན་ནས་སློབ་གྲྭ་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ཆ་ར། ཨ་ནི་ད་འཛིན་གྲྭ་12་ཡིག་ཚད་བར་ལ་ད་བརྒྱ་ཆ་ཡག་པོ་སོན་མེད་ན། ཡང་མིན་ན་ང་ཚོ་ཕ་མ་དྭ་ཕྲུག་བྱེད་ས་ཡང་མིན་ན་ཕ་མ་གཅིག་ཡོད་མེད་ཡང་མིན་ན་སེ་མི་ཨོར་ཕན་དང་ཨེ་འདྲ་ཡོད་ར་གི་ལ། འོ་འདི་ཚོ་རང་རྒྱག་ང་རེད་འདུག་ཨ་ནི་ད་གཞན་པ་འདི་ད་ཕོམ་བྱེད་ས་ཨ་ནི་ད་ང་ཚོ་ད་ཌོ་ཀུ་མེན་ཊེ་ཤན་ལ་འགྲོ་དུས་ད་ཌི་ཨོ་ཨི་སི་ཀོ་ལར་ཤིབ་དང་གཅིག་པ་གཅིག་རྐྱང་རེད་ཤག་ད་ཅི་ང་ཚོ་འཛིན་གྲྭ་10་མཱག་ཤིཊ་ཨར་སི་དང་གྷི་རིན་བུག་ཨ་ནི་འོ་འདི་ཕ་མ་ཨ་ནི་ཕ་མ་གཉིས་ཀྱི་གྷི་རིན་བུག་དང་ཨར་སི་ལ་འབྱོར་ར་འོ་འདི་ཚང་མ་རེད་ཤག་ད་ང་ཌི་ཨོ་ཨི་སི་ཀོ་ལར་ཤིབ་དང་ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ་བ་ཅིག་ད་གཉིས་ཀ་ཅིག་ད་ཀམ་པེར་འགྲོ་བྱེད་ན་ད་གཉིས་ཀ་ཁྱད་པར་ག་རེ་བྱེད་འདུག་ལབ་ན། ང་ཚོ་ཌི་ཨོ་ཨི་སི་ཀོ་ལར་ཤིབ་དེ་ག་ཅིག་འདུག་ལབ་ན་ང་ཚོ་ཡུ་ཇི་པྲོ་གྲམ་བྱེད་འདུག་ཡུ་ཇི་པྲོ་གྲམ་ལ་སི་ཀོ་ལར་ཤིབ་བྲིས་འདུག་ཨེམ་ཕིལ་མཱ་སི་ཊར་བྱེད་མཁན་ཚང་མ་ལ་བྲིས་འདུག་ཝོ་ཀེ་ཤ་ནལ་སློབ་སྦྱོང་བྱེད་མཁན་ལ་ནས་ད་ཁོང་ཚོས་བྲིས་འདུག་ར། ནས་ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ་དེ་ཨ་ནི་ང་ཚོ་ཝོ་ཀེ་ཤ་ནལ་ཊེ་ནིང་ལ་ཨེབ་ལའི་བྱེད་མཁན་ཕྲུ་གུ་ཡོད་ར། འོ་འདི་ཚོ་ལ་བྲིས་ཀྱི་མི་འདུག་ལབ་ར། ཨ་ནི་ད་སི་ཀོ་ལར་ཤིབ་གསུམ་པ་དེ་ག་རེ་ཆགས་ལབ་ན་ང་ཚོ་ཊི་སི་ཝི་སི་ཀོ་ལར་ཤིབ་ཌོ་མེ་སི་ཊིག་ག་རེད་ད་བ་ནི། ད་དྲི་བ་འདི་ད་ཨེ་འདྲ་རོ་ཆགས་སོང་། ད་ད་ལོ་ཡ་ང་སྤུ་མང་པོ་ལ་སོ་ར། ད་ད་ལོ་ཊི་སི་ཝི་སི་ཀོ་ལར་ཤིབ་ལ་བ་དེ་ན་ཏཱ་ལའི་བླ་མ་ཤེས་རིག་ལ་ཨེབ་ལའི་བྱས་མེད་བྱས་ཤར་རྒྱག་ཊི་སི་ཝི་སི་ཀོ་ལར་ཤིབ་ལ་ཨེབ་ལའི་བྱས། ད་འོན་ཏེ་ད་ལྟ་ཁ་གསལ་པོ་མི་འདུག་ར། ག་ལ་ན་ང་ཚོ་ཊི་སི་ཝི་སི་ཀོ་ལར་ཤིབ་ད་ད་ལྟ་ང་ཚོ་ནད་ཡམས་ད་ཛ་དྲག་པོ་ཞིག་འགྲོ་བསྡད་དུས་ང་ཚོ་ཊི་སི་ཝི་སི་ཀོ་ལར་ཤིབ་ཁོ་རང་རང་གི་ད་ཊི་སི་ཝི་ཝེབ་སའིཊ་ནས་ཨེ་འདྲ་ཞེ་དྲག་ནིའུ་སི་འགྲོ་དང་ཨེ་འདྲ་ག་ཅིག་བཏོན་མི་འདུག་ར། ཨ་ནི་འོ་བྱས་ནས་ད་སྤུ་གུ་དེ་ཚོ་ཀོན་ཕིའུ་ཤན་འགྲོ་ཡོད་ཨེ་འདྲ་འགྲོ་བྱེད་ན་འདུག་ར། ཊི་སི་ཝི་ཡིག་ཚང་ཁོ་རང་རང་ལ་ཁོ་ར་ད་འབྲེལ་བ་བཞག་ཨི་མེལ་བཏང་འོ་འདི་བྱས་ན་ཡག་ག་རེད་བསམ་གྱི་འདུག་ར། ག་ལ་ན་འདི་ལས་ཡ་མི་གཞན་པ་གཅིག་གི་སྐད་ཆ་གཅིག་གིས་གཅིག་ལ་གོ་བསྡད་ལས་ད་ར། ཨ་ནི་ད་ཊི་སི་ཝི་སི་ཀོ་ལར་ཤིབ་དེ་ད་ང་ཚོ་ད་ལོ་ཁ་ཤས་ཤིག་འགྲོ་ད་ཁོང་ཚོས་འགྱུར་བ་བཏང་ས་ཊི་སི་ཝི་སི་ཀོ་ལར་ཤིབ་བར་དེ་ལ་ཡ། ང་ཚོ་བ་ལ་ད་ལྷོ་ཕྱོགས་ལ་ང་ཚོ་ག་རེ་ཟེར་ལབ་ན་ཏཱ་ལའི་བླ་མ་ཀོ་ལེཇ་དེ་ཟེར་ར། ད་ཏཱ་ལའི་བླ་མ་ཀོ་ལེཇ་ཟེར་དུས་ད་ང་ཚོ་ཏཱ་ལའི་བླ་མ་ཀོ་ལེཇ་བ་ལ་ཀོར་སི་ག་ག་བྲིས་འདུག་ལབ་ན་བི་ཀོམ་ཨ་ནི་བི་སི་ཨེ་མ་རེད་བི་ཀོམ་བི་སི་ཨེ་ཨ་ནི་བི་ཨེ་ཨ་ནི་ Tibetan language ཨ་ནི་ Chinese language ད་འདི་ཚོ་ལྔ་ཅིག་ཀོར་སི་སྤྲད་དུས་ད་ང་ཚོ་བོད་པ་ད་ང་ཚོ་ཆུང་དུས་ནས་བྱས་ནས་ད་འཛིན་གྲྭ་12་དང་ཡང་མིན་ན་ཊི་སི་ཝི་སི་ཀོ་ལར་ཤིབ་སོ་སོ་བ་དེ་ནར་ད་ར། ཨ་ནི་ང་ཚོ་ད་འོ་འདི་ཊི་སི་ཝི་སི་ཀོ་ལར་ཤིབ་ལ་ཨེབ་ལའི་བྱེད་འགྲོ་དུས་ད་ང་ཚོ་ ཁྱོད་རང་སོ་སོ་བི་ཀོམ་ཡང་མིན་ན་བི་ཨེ་ལེན་ཡིན་ན་ད་པར་སེན་ཊེཇ་60ཞིག་སྐྱེས་ནས་ཁོ་རང་ཚོ་ཤར་རྒྱག་ཊི་སི་ཝི་ཏཱ་ལའི་བླ་མ་ཀོ་ལེཇ་ལ་བཏང་གི་འདུག་ར། ཨ་ནི་འོན་ཏེ་ད་སོ་སོ་ད་ད་ཏཱ་ལའི་བླ་མ་ཀོ་ལེཇ་ལ་འགྲོ་ཡ་མེད་ལབ་ན་ར་ད་ར། ཨ་ནི་སོ་སོ་ཤེས་རིག་ལ་ཨེབ་ལའི་བྱས་ན་འགྲིག་གི་རེད། ཡང་མིན་ན་ཌི་ཡུ་ཝི་སི་ཀོ་ལར་ཤིབ་ཨེབ་ལའི་བྱས་ན་འགྲིག་གི་རེད། ད་སི་ཀོ་ལར་ཤིབ་མང་པོ་ཡོད་ར། འོན་ཏེ་ཨེབ་ལའི་བྱས་ན་འགྲིག་འདུག་གཞན་པར་ད་སོ་སོ་བི་ཨེ་བྱས་ན་ཡང་མིན་ན་བི་ཀོམ་བྱེད་མཁན་འགྲོ་ཡོད་ན་པར་སེན་ཊེཇ་60ཏག་ཏག་ཞིག་སྐྱེས་ཡོད་ན་ར་ད། ཤར་རྒྱག་འོ་ར་པེ་ཤག་ག་ཅིག་མ་སྤྲད་ནས་ཏཱ་ལའི་བླ་མ་ཀོ་ལེཇ་ལ་ཤར་རྒྱག་འགྲོ། ཕོམ་འདི་ཚོ་ཚང་མ་བརྒྱངས། ཕ་ལ་བ་ལ་ཟ་ཡ་བཏུང་ཡ་ད་པེ་ཤག་ད་ག་ཅིག་སྤྲད་འོང་མི་འདུག་ལ། ཚང་མ་སི་ཀོ་ལར་ཤིབ་ཊི་སི་ཝི་རང་གིས་སྤྲད་འདུག་ལ་ར། ད་འོན་ཏེ་ད་བི་ཀོམ་ད་བི་ཨེ་བྱས་ཏེ་ཨར་ཊི་སི་ད་ཀོ་མར་སི་བེག་གྷ་རའུན་ཌི་ཆགས་ད། ད་སའེན་སི་ཕྲུ་གུ་ག་ཅིག་ཡ་ལ་ར་ཊི་སི་ཝི་སི་ཀོ་ལར་ཤིབ་ལ། ད་སའེན་སི་ཕྲུ་གུ་ག་ཅིག་ཡ་ལ་ན་སའེན་སི་ཕྲུ་གུ་ལ་པར་སེན་ཊེཇ་55ཞིག་སྐྱེ་དགོས་འདུག་ད་སའེན་སི་ཕྲུ་གུ་ཊི་སི་ཝི་སི་ཀོ་ལར་ཤིབ་ལ་ཨེབ་ལའི་བྱས་ན་ད། ཨ་ནི་སི་ཀོ་ལར་ཤིབ་ད་འདོད་ཨིན་ཇི་ནི་རིང་བྱེད་མཁན་རོ་ད་ཨ་ནི་ཕི་ཛིག་སི་དང་ཀེ་མི་སི་ཊི་རི་ལེན་ན་ཁོང་ཚོས་པེ་ཤག་ད་ལས་ཏིས་མང་བ་སྤྲད་ཊི་སི་ཝི་ཁོ་རང་ནས་ཡོད། དམིགས་བསལ་ལ་ནས་ཡོད། ཨ་ནི་འོན་ཏེ་མཉམ་དུ་མ་ཟད་ཨ་ནི་ཁོང་ཚོས་ག་ཅིག་འདུག་ལབ་ན་ད་ང་ཚོ་ནར་སིང་ད་ནར་སིང་ད་ང་ཚོ་སའེན་སི་ཐོན་ཚར་ནས་ཕྲུ་གུ་ནར་སིང་བྱེད་མཁན་ཡོད་ན་ད་ནར་སིང་ཇེ་ནེ་རལ་ནར་སིང་ད་ག་རེ་ཡིན་ནའི་ད་ཁོ་རང་ཚོ་འོན་ཏེ་ག་ལ་ཡང་པེ་ཤག་ཐོལ་བ་ཅིག་ཡག་པོ་བྱས་ནས་ད་ཊི་སི་ཝི་སི་ཀོ་ལར་ཤིབ་རང་བྱས་ནས་ད་ཁོ་རང་ཚོས་སྤྲད་ཀྱི་འདུག་ར། ཨ་ནི་ད་ཊི་སི་ཝི་སི་ཀོ་ལར་ཤིབ་བ་ཅིག་ད་སི་ཀོ་ལར་ཤིབ་ལེན་སྟངས་འགྲོ་དེ་ག་འདྲས་འགྲོ་བྱས་འདུག་ལབ་ན། དང་པོ་ང་ཚོ་ག་བྱས་འདུག་ལབ་ན་ང་ཚོ་ཊི་སི་ཝི་ཡིག་ཚང་རང་འགྲོ། རྡ་སྟེང་བོད་ཁྱིམ་ལ་ཨ་པར་ཊི་སི་ཝི་ལ། ཨ་ནི་སི་ཀོ་ལར་ཤིབ་གའིཌ་ལའིན་ལབ་ཞིག་འདུག་སི་ཀོ་ལར་ཤིབ་གའིཌ་ལའིན་ལབ་དེ་ལེན། ཨ་ནི་སི་ཀོ་ལར་ཤིབ་གའིཌ་ལའིན་ལབ་དེ་ལ་ཕོམ་འདི་རྒྱང་བྱེད་དུ་ཡང་ང་ཚོ་པེ་ཤག་དེ་ཞིག་སྤྲད་འོ་འདུག་པེ་ཤག་དེ་སྤྲད། ཨ་ནི་བྲིས་དེབ་བུག་ལེཊ་ཅིག་འདུག་བུག་ལེཊ་སི་ཀོ་ལར་ཤིབ་གའིཌ་ལའིན་བུག་ལེཊ་ཡིན། བུག་ལེཊ་དེ་མཉམ་དུ་རང་ཨེ་ཊེཆ་དགོས་ར་ང་ཚོ་ཕོམ་འདི་འདུག་ཕོམ་འདི་རྒྱང་། ཨ་ནི་ང་ཚོ་སི་ཀོ་ལར་ཤིབ་པ་ཞིག་དབུ་འཛིན་སུ་ཡིན་ནའི་ད་འོན་ཏེ་ལ་ཕུལ། ཨ་ནི་ཁོ་རང་ཚོ་ཨ་ནི་འོན་ཏེ་ད་ཁོ་རང་ཚོ་ཌེཌ་ལའིན་མ་སླེབས་གསལ་བསྒྲགས་མ་བྱས་བར་དུ་ཕྲུ་གུ་སུ་སུ་ད་སི་ཀོ་ལར་ཤིབ་འདི་ཆེད་དུ་ཚུད་འདུག་མ་སླེབས་བར་དུ། ཨ་ནི་འོན་ཏེ་འདི་བྱས་ནས་ད་སོ་སོ་སྒུག་ནས་བསྡད་ཡ་རེད་འདུག་ལས། ད་ཊི་སི་ཝི་སི་ཀོ་ལར་ཤིབ་འདི་ཨེ་འདྲ་རོ་ཆགས་ཡོད་འདུག་ག་ལ། ཨ་ནི་ཌོ་མེས་ཊིག་སི་ཀོ་ལར་ཤིབ་ཝན་ནི་ད་གལ་ཆེ་ཤོས་གསུམ་འདི་ད་ཨེ་འདྲ་རོ་རེད། ཏཱ་ལའི་བླ་མ་ཊ་རསཊ་སི་ཀོ་ལར་ཤིབ། ཨ་ནི་ཌི་ཡུ་སི་ཀོ་ལར་ཤིབ། ཨ་ནི་ཊི་སི་ཝི་སི་ཀོ་ལར་ཤིབ། ལགས་སོ་པིག་ལགས། ད་ད་ལྟ་ངེད་ཀྱི་དངོས་གནས་ད་འདི་སྒང་ལ་ཡ་མ་ཐོལ་བའི་ཅིག་རྒྱག་དགོས་ག་མི་འདུག་བསམ་གི་ག་ན་པིག་ལགས་ཀྱི་ཞིབ་ཚགས་པོ་ཞུ་ཅིག་རྣམ་པ་ཚོ་ལ་ཅིག་གསལ་བཤད་ལ་ནས་ར་འདི་དང་འབྲེལ་ཡོད་ཀྱི་ད་སི་ཀོ་ལར་ཤིབ་དེ་ཚོའི་རིགས་དང་འབྲེལ་ཡོད་ཀྱི་ད་ཅིག་གསལ་བསྒྲགས་ཡག་པོ་གནང་སོང་བསམ་བསམ་འགྲོ་བྱུང་སོང་། ཡིན་ནའི་པིག་ལགས་ང་དྲི་བ་གཅིག་ག་རེ་ཡོད་ལབ་ན། ད་ད་ལྟ་ཆ་ལ་ཡ་སློབ་ཡོན་ལ་དེ་ཌོ་མེས་ཊིག་སློབ་ཡོན་ནང་ལོགས་ལ་གཅིག་ད་ལྟ་གཞུང་གི་ཆ་ནས་སྤྲད་ཀྱི་ཡོད་རེད། གཅིག་ད་ལྟ་གཞུང་འབྲེལ་མ་ཡིན་པའི་ཆ་ནས་ཕུལ་གནང་གི་ཡོད་རེད། རེད་རེད་རེད། ཡང་ཁ་ཤས་སྒེར་པའི་གི་སི་ཀོ་ལར་ཤིབ་དེ་འདྲ་ཡོད་རེད། ད་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ག་ལ་དཀའ་བོ་ཆགས་སོང་བསམ་གྱི་འདུག་དེ་ཕུད་བྱས་སྒེར་པའི་གི་ད་ཡིན་ད་སི་ཀོ་ལར་ཤིབ་དེ་འདྲ་དང་ཡང་ན་གཅིག་གཞུང་འབྲེལ་མ་ཡིན་པའི་ཨེན་ཇི་ཨོ་དེ་འདྲ་ཡོད། དེ་འདྲའི་གི་རན་སི་ཀོ་ལར་ཤིབ་དེ་འདྲ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ཆ་ལ་ཡོད་ན་མཐུན་རྐྱེན། ད་ང་ཚོ་ད་གཞུང་འབྲེལ་མ་ཡིན་པའི་སི་ཀོ་ལར་ཤིབ་དཔེ་མང་པོ་རག་གི་ལ། ང་ཚོ་ད་དཔེར་ན་ཆ་བཞག་ན་ད་ང་ཚོ་ད་བོད་པ་ཚོགས་པ་ནང་ལོགས་ར། བོད་པ་ཚོགས་པ་ནང་ལོགས་ར་ང་ཚོ་ད་ཨེ་འདྲ་ཨོར་ག་ནའི་ཟེ་ཤན་དང་ཨེ་འདྲ་མང་པོ་བཙུགས་འདུག་ར། དཔེར་ན་ཆ་བཞག་ན་ང་ཚོ་ལྷ་ཚོགས་པ་ལབ་ད། ལྷ་ཚོགས་པ། ཨེམ་པ་ཝར་མེན་ཊི་གློ་བལ་ཨེམ་པ་ཝར་མེན་ཊི་ལབ་ད། ཨ་ནི་ཡང་མིན་ན་ང་ཚོ་གྲོགས་མོ་ཚོགས་པ་ལབ། ཨ་ནི་འོ་འདི་འདྲ་ཚོགས་པ་མང་པོ་བཙུགས་དུས་ཨ་ནི་ཁོ་རང་ཚོ་ཚང་མ་གིས་སི་ཀོ་ལར་ཤིབ་ཏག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 ་ཡག་པོ་དཔེ་ཕུལ་འདུག་ལབ་ར། ཨ་ནི་འོ་འདི་འདྲ་སྐོར་ལ་ངས་ཏོག་ཙམ་བཤད་ན་ར་རག་གི་ལ། ད་ང་ག་རེ་སྐོར་ལ་ལབ་ངེས་འགྲོ་ཟེར་ན། འདི་སྐོར་ལ་ལབ་ངེས་འགྲོ་སོ། ལྷ་ཚོགས་པ་སྐོར་ལ་ལབ་ངེས་འགྲོ་སོ་རག་གི་ལ། ད་ལྷ་ཚོགས་པ་གིས་ཁོ་རང་ཚོ་ད་ལོ་ག་ཞིག་བཞག་ལབ་ན་ང་ཚོ་ལོ་རྟག་པར་འགྲོ་ཞིག་ཡོད་ས་རེད། ཡིན་ནའི་ཁོ་རང་ཚོ་ད་ལོ་དམིགས་བསལ་ག་རེ་འདུག་ལབ་ན་ང་ཚོ་བོད་པ་བུ་མོ་གསུམ་ལ། བོད་པ་བུ་མོ་གསུམ་ནར་སིང་ལ་ཨེབ་ལའི་བྱེད་མཁན་འགྲོ་ན་ཁོ་རང་ཚོ་ལ་ག་རེ། བུ་མོ་གསུམ་ལ་ཨ་ནི་90,000དག་ཨ་ནི་སི་ཀོ་ལར་ཤིབ་ཨེབ་ལའི་སྤྲད་ཐུབ་ས་རེད། སི་ཀོ་ལར་ཤིབ་སྤྲད་ཐུབ་ས་རེད་ལབ་ནས་བུ་མོ་གསུམ་ལ་བོད་པ་བུ་མོ་དམིགས་བསལ་གསུམ་ལ་ཨ་ནི་ཁོང་ཚོས་ཀྱིས་སི་ཀོ་ལར་ཤིབ་སྤྲད་ཡ་ཞིག་ད་རྩིས་རྒྱག་འདུག་ར། ཨ་ནི་འོ་དེ་མཉམ་དུ་མ་ཟད་ཨ་ནི་ཁོ་རང་ཚོ་གིས་ག་ཅིག་འདུག་ལབ་ན་ད་སི་ཀོ་ལར་ཤིབ་དེ་མ་སྤྲད་སྔོན་ནས་ད་ད་ལྟ་ཁོང་ཚོ་གི་ཌེཌ་ལའིན་དེ་སབ་མི་ཤན་ཌེཌ་ལའིན་དེ་ག་ཚོད་བཏང་སོང་ལབ་ན་ཇུ་ལའི། July 15, 2020 དང་ཁོང་ཚོ་གི་ཕོམ་དང་དེ་ཚོ་ཚང་མ་རྒྱང་ནས་སྤྲད་ཚར་བྱས་ལ་ར། ཨ་ནི་ཁོང་ཚོ་གིས་ག་འདྲས་བྲིས་འདུག་ལབ་ན་ཨིན་སི་ཊོལ་མེན་ཊི་འདུག་ཡ། ལོ་གཅིག་ལ་ཐེངས་མ་གཉིས་གཉིས་ཨེ་འདྲ་བྱས་ནས་ཨིན་སི་ཊོལ་མེན་ཊི་གཉིས་ཐོག་ནས་ཨ་ནི་ཁོ་རང་ཚོ་གིས་ཕུལ་འདུག་ར། ཡིན་ནའང་ཨ་ནི་ལྷ་ཚོགས་པ་ཡིས་ད་སི་ཀོ་ལར་ཤིབ་དེ་ལ་ཨེབ་ལའི་མ་བྱེད་སྔོན་ནས་ཁོ་རང་ཚོ་ག་ཅིག་འདུག་ལབ་ན་ང་ཚོ་ཀོན་ཊེག་ཅིག་སའིན་བྱེད་དགོས་འདུག་ད་སི་ཀོ་ལར་ཤིབ་དེ་ང་ལ་རག་པ་ཡིན་ན་ར་ད་ར། ཨ་ནི་ང་ལོ་གསུམ་ད་ང་སི་ཀོ་ལར་ཤིབ་དེ་རག་གི་རེད། འོན་ཏེ་བར་དུ་ང་པྲོ་མིས་ག་བྱས་ལབ་ན་ང་ལོ་གསུམ་ད་ཨ་ནི་ང་ I'll give my best ལབ་བཞག་གི་ལ། ང་ཌེ་ཌི་ཀེ་ཤན་དང་དེ་ཚོ་ཚང་མ་བཏོན་ནས་ང་རང་བྱེད་ཐུབ་ཡ་ཡིན། ང་ལ་ བར་ནས་དཀའ་ངལ་འཕྲད་ན་ཡིན་རེད། ཁ་མོ་ཁ་ཅིག་ནས་ང་give up མ་བྱས་ནས་ལོ་3་ད་ང་ཀོར་སི་དེ་བྱེད་ཐུབ་པ་བྱས་ཡིན་ལབ་བྱས། འོ་འདི་ཁོང་ཚོས་ཀོན་ཊེག་ཅིག་སའིན་བྱེད་བཅུག་འདུག་ར། ཨ་ནི་ཁོང་ཚོ་གིས་ལ་སི་ད་བུ་མོ་གསུམ་འདི་བྱས་ཨིན་ཊར་བིའུ་འདྲ་བོ་ཞིག་ལེན་ནས་ཨ་ནི་ཁོང་ཚོ་གིས་ད་བུ་མོ་དེ་ཚོ་རྩེ་ཕུད་ནང་ནས་ཡག་ག་བདམས་ཀྱི་འདུག་ར། བུ་མོ་གསུམ་དེ། ཨ་ནི་ད་གཉིས་པ་དེ་ང་ག་ལ་ཉེ་འགྲོ་སོང་ལབ་ན་ང་ཚོ་གྲོགས་མོ་སི་ཀོ་ལར་ཤིབ་ལབ་ཞིག་འདུག་ད་གྲོགས་མོ་སི་ཀོ་ལར་ཤིབ་ལབ་དེ་ཡང་ང་ཚོ་ཡང་ག་རང་རེད་འདུག་ལབ་ན་ཡང་བུ་མོ་ལ་རང་ཡང་བུ་མོ་ཆེད་དུ་རང་སི་ཀོ་ལར་ཤིབ་རེད་ར། ད་འོ་དེ་སི་ཀོ་ལར་ཤིབ་དེ་ད་ཞེ་དྲག་པར་སེན་ཊེཇ་ཨི་གམ་ཞིག་ཡོད་རེད། ཁྱོད་ཨི་གམ་ཞིག་ཨེ་འདྲ་ལོ་ལབ་མི་འདུག་ར། སོ་སོ་དངོས་གནས་ཁོ་ར་བུ་མོ་དངོས་གནས་ཁོ་ར་ད་སློབ་སྦྱོང་ལ་དོ་སྣང་ཡོད་པ་བྱས། དངོས་གནས་ཁོ་ར་རོགས་རམ་ཡག་པོ་དགོས། ཕ་མ་ཉམ་ཐག་ཡིན་ན་སི་ཀོ་ལར་ཤིབ་དེ་ལ་ཨེབ་ལའི་བྱས་འདུག་ལབ་ར། ཨ་ནི་འོ་འདི་འདྲ་རོ་བྱས་ར། བུ་མོ་ལ་ཨེམ་པ་ཝར་མེན་ཊི་བྱས་ནས་ད་སི་ཀོ་ལར་ཤིབ་མང་པོ་འདྲ་ཞིག་མཐོང་གི་འདུག་ར། འོ་འདི་ཡག་པོ་འདྲ་ཞིག་འདུག་ཨ་ནི་གཞན་པ་དེ་ང་ག་རེ་མཐོང་སོང་ལབ་ན་ང་འདི་སི་ཀོ་ལར་ཤིབ་དེ་སྐོར་ལ་དང་པོ་རང་ཧ་གོ་སོང་ར་རྒན་ལགས། United Tibetan Community ལབ་ཀྱི་སི་ཀོ་ལར་ཤིབ་ཅིག་བྲིས་འདུག་བོད་མི་གཅིག་སྒྲིལ་ཚོགས་པ་ལབ་སི་ཀོ་ལར་ཤིབ་ཅིག་འདུག་འདི་སི་ཀོ་ལར་ཤིབ་དེ་དང་པོ་རང་ཧ་གོ་སོང་། ཡིན་ནའི་ཡག་པོ་འདུག་ར། United? United Tibetan Community. ལགས་སོ། Tibetan Community. འོ་འདི་རེད་འདུག་ར། ད་འོ་འདི་སི་ཀོ་ལར་ཤིབ་འདི་ད་ལོ་རྟག་པར་རུ་སྤྲད་འདུག་ད་ནམ་རྒྱུན་རྟག་པར་ཕྲུ་གུ་50་ལ་སྤྲད་འདུག་ར། ད་ད་ལོ་ཁོང་ཚོ་གིས་ཕྲུ་གུ་དེ་ཉུང་རུ་བཏང་ནས་རྩེ་ཕུད་ཕྲུ་གུ་10་ལ་ཨ་ནི་སློབ་ཡོན་འདི་ད་སྤྲད་ཡ་རེད་ཤག་ར་ཁོང་ཚོ་གིས། ཨ་ནི་United Tibetan Community ལབ་འདི་ད་ག་འདྲ་རུ་བྱས་འདུག་ལབ་ན་ང་ཚོ་ཕྲུ་གུ་10་ལ་བྱས། ཨ་ནི་ང་ཚོ་ད་ཡང་སི་ཀོ་ལར་ཤིབ་པ་ཞིག་ཌེཌ་ལའིན་ཡང་འདི་ཆ་ཆ་ཡང་ཆགས་འདུག་ར། ཇུ་ལའི་15་ཉིན་ལ་ཨ་ནི་ཁོང་ཚོ་གི་སབ་མི་ཤན་དང་དེ་ཚོ་ཚང་མ་ཏག་ཏག་སྤྲད་ཚར་བཅུག་འདུག་ཨ་ནི་ང་ཚོ་དང་ཤོས་ག་རེ་དགོས་འདུག་ལབ་ན་སོ་སོ་བ་ཞིག་ད་ passport size picture ལབ་ཡོད། Passport size picture རྐང་ཁ་ཤས་ཤིག་ཁོང་ཚོ་ལ་ཕུལ། ཨ་ནི་འོ་དེ་ག་ལ་ང་ཚོ་སོ་སོ་ག་རེ་བྲིས་འདུག་ལབ་ན་life history། ད་ང་ཚོ་པར་སོ་ནལ་ཨེ་སེ་འདྲ་བྲིས་ཡོད་གི་ལ། ང་ཚོ་སི་ཀོ་ལར་ཤིབ་ག་རེ་ཨེབ་ལའི་མ་བྱེད་དགོས་དེ། འོ་དེ་པར་སོ་ནལ་ཨེ་སེ་ཅིག་བྲིས། འོ་དེ་འདྲ་ཞིག་བྲིས། ཨ་ནི་སོ་སོ་ཨ་ནི་འོ་དེ་ག་ལ་ང་ཚོ་གི་རིན་བུག་དང་RC། ད་ང་ཚོ་གི་རིན་བུག་དང་RC་དཔེ་གལ་ཆེན་པོ་ཆགས་འདུག་ར། སི་ཀོ་ལར་ཤིབ་ང་ཚོ་ཨ་ཅིག་བོད་པ་བ་ལ་སི་ཀོ་ལར་ཤིབ་ག་རེ་ཨེབ་ལའི་མ་བྱེད་སྔོན་ནས། ཨ་ནི་འོ་དེ་ག་ལ་ཨ་ནི་ང་ཚོ་ད་ད་ལྟ་2020་བར་ལ་ད་ད་ལྟ་ང་ཚོ་དཀའ་ངལ་མང་པོ་བྱུང་རེད། འོ་བྱས་ནས་ཨ་ནི་ཁོ་ཚོ་གི་མཱག་ཤིཊ་ག་ལ་བལྟས་འདུག་ལབ་ན་2019་ཨ་ཅིག་མཱག་ཤིཊ་དེ་བལྟས་འདུག་ར། 2019་ལ་ཁྱོད་ར་ད་ང་ད་ད་ནི་2019་ལབ་ན་ད་ང་ཚོ་སྔོན་མ་འཛིན་གྲྭ་12་བྱེད་དུས་ད་ཕར་སི་ཊི་སེ་མེ་སི་ཊར་དེ་ལ་བརྒྱ་ཆ་ག་གམ་ཟེར་ཡ་མེད། ང་ཚོ་SA1་འགྲོ་ལེ་ཡོད། ང་ཚོ་སྔོན་མ་སློབ་གྲྭ་ལ་ཡིན་ན་ཨ་ནི་SA1་ལ་བརྒྱ་ཆ་ག་གམ་ཟེར་ཡ་མེད། ད་ཨ་ནི་འོ་དེ་མཉམ་དུ་ཨ་ནི་ང་ཚོ་ག་རེ་དགོས་འདུག་ལབ་ན་རེ་ཀོ་མེན་ཌེ་ཤན་ལེ་ཊར་ད་ཨ་ནི་ད་ང་ཀོ་ལེཇ་ག་ལ་འགྲོ་ཡ་མེད། ཨ་ནི་ཀོ་ལེཇ་དེ་འགྲོ་ནས་ང་ག་རེ་ག་རེ་བྱེད་ཐུབ་ས་རེད། ཡང་མིན་ན་ད་ངའི་ཅིག་ལའིཕ་གོལ་ག་རེ་ཡིན་མེད། རྗེས་མ་ང་ཨ་འདྲ་ད་རྗེས་མ་ང་དེ་སི་ཀོ་ལར་ཤིབ་དེ་ཨེབ་ལའི་བྱེད་ཚར་ནས་ང་ཕར་ལ་ག་རེ་ཕུལ་ཐུབ་ས་རེད། I mean ཀོ་མུ་ནི་ཊི་ལ་ག་རེ་སར་ཝིས་ཕར་བེག་སྤྲད་ཐུབ་ས་རེད་ལབ་ནས་ཨེ་འདྲ་འདྲ་བོ་ཅིག་ད་བྲིས་འདུག་ར། ང་ཚོ་འོ་འདི་མཉམ་དུ་ག་རེ་དགོས་འདུག་ལབ་ན་རེ་ཕ་རེན་སི་ལེ་ཊར་ཅིག་དགོས་འདུག་ད་ཕ་མ་ཉམ་ཐག་ཕྲུ་གུ་ཡིན། དཀའ་ངལ་ཨི་གམ་ཞིག་ཡོད་ལབ་ནས་ང་ཚོ་ད་སུས་ནས་ད་ང་ཚོ་ད་ང་ཚོ་སེ་ཊལ་མེན་ཊི་ཨོ་ཕིས་ཡིན་ནའི་རེད། ད་ག་ཡིན་ནའི་རེ་ཀོ་མེན་ཌེ་ཤན་ཡག་པོ་ཞིག་སྤྲད་འོ་འདུག་ར། United Tibetan Community གི་ཨ་ནི་ཨི་གམ་སི་ཀོ་ལར་ཤིབ་ཨེ་འདྲ་ཞིག་སྤྲད་འདུག་ལབ་ར། ཨ་ནི་གཞན་པ་གི་ལ་ཁ་ར་ང་Youth Empowerment Section ལ་ཅིག་མཐོང་སོང་ར། YES Scholarship ལབ་འདུག་འོ་འདི་སི་ཊི་གོ་ཝར་མེན་ཊི་རང་གིས་བྲིས་འདུག་ར། ད་འོ་འདི་ལོ་18་ནས་ལོ་45་འགྲོ་ཆ་ར། ཨ་ནི་ཀོ་ལེཇ་ཌོབ་ཨའུཊ་ཡང་མིན་ན་ང་ཀོ་ལེཇ་ལ་འགྲོ་ནས་ད་བྱེད་ཐུབ་ས་མ་རེད་ཨེ་འདྲ་འགྲོ་བསམ་ནས་ད་དཀའ་ངལ་ག་རེ་ཡིན་ནའི་བྱུང་སྲིད་ར་གི་ལ་མི་ཟེར་ན། འོ་འདི་ཡོད་དུས་ཨ་ནི་ཁོང་ཚོ་གིས་ག་རེ་ཨ་འདྲ་འགྲོ་ད་སི་ཀོ་ལར་ཤིབ་ད་ལག་རྩལ་རང་ལ་འགྲོ་ནས་ཨ་ནི་ཁོང་ཚོས་སི་ཀོ་ལར་ཤིབ་སྤྲད། ད་ཁོང་ཚོ་གིས་སི་ཀོ་ལར་ཤིབ་ཅིག་ཕུལ་འདུག་ར། འོ་འདི་ད་ཡག་པོ་དཔེ་མཐོང་སོང་། ག་ལབ་ན་ད་ང་ཚོ་སློབ་སྦྱོང་ལ་མ་འགྲོ་ནས་ཕྲུ་གུ་ཁ་ཤས་སློབ་སྦྱོང་ལ་ཡག་པོ་མེད་ནས་ད་ལག་ཤེས་ལ་དཔེ་ཡག་པོ་ཡོད་ར། ཨ་ནི་འོ་འདི་ལ་ད་ཐབས་ཤེས་བཏང་ཡོད་ར། འོ་འདི་ལ་འོ་འདི་ད་དེ་ད་ཁོ་ཚོ་གིས་ད་ཁ་སང་ལཱསི་ཌེཌ་ལའིན་འགྲོ་དུས་ད་31st March འགྲོ་བཟོས་འདུག་ར། ད་ཡིན་ནའི་ད་སི་ཀོ་ལར་ཤིབ་མང་ཆེ་ག་རེ་བསམ་གྱི་འདུག་ལབ་ན་སི་ཀོ་ལར་ཤིབ་ད་ལྟ་མང་ཆེ་ག་རེ་འདུག་ལབ་ན་གློ་བལ་པེན་ཌེ་མིག་འདི་ཡོང་བའི་རྐྱེན་གྱིས་ཨ་ནི་ཁོ་ཚོ་གིས་ཚང་མ་ད་ཨེག་སི་ཊེན་ཌི་བྱས་འདུག་ར། འོ་འདི་འདི་ཡ་ཨེག་སི་ཊེན་ཌི་བྱེད་ཡ་ཅིག་ད་ནོ་ཊི་ཕི་ཀེ་ཤན་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་འོ་འདི་ག་ལ་ད་ཁོ་ཚོ་གིས་ཀོ་ལི་ཕི་ཀེ་ཤན་བར་ཡ་འཛིན་གྲྭ་12་ལ་ཁྱོད་ར་བརྒྱ་ཆ་ཨི་གམ་དགོས་རེད་ཨེ་འདྲ་ཨེ་འདྲ་དགོས་རེད་ལབ་ཡ་སི་ཀོ་ལར་ཤིབ་ལ་ག་ཅིག་མི་འདུག་ར། སོ་སོ་ཡིད་ཆེས་ཡོད་ནས་སོ་སོ་ད་འདི་སི་ཀོ་ལར་ཤིབ་འདི་བྱེད་ཐུབ་ས་རེད། I mean ང་རང་ལག་ཤེས་དེ་ལ་རྩེ་ཕུད་བཏང་ཐུབ་ས་རེད། པོ་རོ་ཕེ་ཤ་ནལ་ལའིན་ལ་འགྲོ་ཐུབ་ས་རེད་བསམ་ན་ཨ་ནི་སློབ་ཡོན་དེ་ལ་ཨ་ནི་ཊ་རའི་བྱས་ན་ཡག་པོ་དཔེ་འདུག་བསམ་གྱི་འདུག་ར། ཨ་ནི་འོ་འདི་རེད་ཤག་གི་ལ། ཨ་ནི་འོ་འདི་མཉམ་དུ་ཨ་ནི་ང་ཚོ་དགོན་སྡེ་ཁག་ནས་ཡང་སི་ཀོ་ལར་ཤིབ་ཡག་པོ་དཔེ་ཕུལ་འདུག་ར། བོད་པ་ཕྲུ་གུ་ལ། ཨེ་འདྲ་རོ་ཞེ་དྲག་ཞེ་དྲག་དགོན་སྡེ་ཁག་ཁོ་རང་ཚོ་ནས་ད་ཨེ་འདྲ་ཨེ་འདྲ་ད་ཝེབ་སའིཊ་ནས་ཨེ་འདྲ་ད་བཏོན་མི་འདུག་ཡིན་ནའི་དངོས་གནས་ཁོ་ར་རོགས་པ་དང་དངོས་གནས་ཁོ་ར་ད་སོ་སོ་སི་ཀོ་ལར་ཤིབ་དེ་དགོས་ཡོད་ན་ད་ར་སོ་སོ་དགོན་སྡེ་ཁག་ལ་འགྲོ། དགོན་སྡེ་ཁག་གི་ཡིག་ཚང་ལ་འགྲོ་ནས་ཨ་ནི་སོ་སོ་རྒྱབ་གཉེར་ཡི་གེ་ཕུལ་ན་ད་ཁོ་ཚོ་གིས་སི་ཀོ་ལར་ཤིབ་མ་ཆེ་བ་བྱས་ནས་ཡག་པོ་ཕུལ་སྤྲད་ཀྱི་འདུག་ལབ་ར། དགོན་སྡེ་ཁག་ནས་ཡང་། ཡ་ཡ་གི་ལ། ཨ་ནི་ཨ་འདྲ་རོ་དེ་རེད་ཤག་ཨ་ནི་འདི་རང་རེད་ཤག་གི་ལ། ལགས་སོ་པི་ལགས། ངས་འདི་དང་མཉམ་དུ་ངས་གསལ་བཤད་ཅིག་བྱེད་དགོས་བསམ་སོང་། ད་ལྟ་ཁྱེད་རང་Youth Empowerment Support གི་scholarship ཅིག་འདུག་ཨ། ང་ཚོའི་གི་skills གི་scholarship ཅིག་ད་ལྟ་ན་གཞོན་རོགས་སྐྱོར་ཚན་པས་གི་དུས་དུས་ཡུན་གསལ་བསྒྲགས་བྱས་ཡོད་རེད། ང་ཚོའི་གི་དེ་སྔོན་དེ་ལ་ཡ་ང་ཚོའི་གསལ་བསྒྲགས་དང་པོ་དེ་བཏང་དེ་ཞོར་ལ་ཡ་ད་ལྟ་pandemic གི་རྐྱེན་པས་ནས་མར་ཕྱིར་འགྱངས་བྱས་པ་རེད། ནས་ད་ད་ལྟ་ཆ་ལ་ཕལ་ཆེར་ཚེས་8ལ་ཡ་ཕྱི་ཟླ་5པའི་ཚེས་8ལ་འདུག་བྱས་རྗེས་ཨ་ནི་deadline རྫོགས་ཚར་བ་རེད་ཤག་བྱས་ཙང་ད་ད་ལྟའི་གི་YES གི་scholarship དེ་ད་ལྟ་ཆ་ལ་ད་ལོ་འདི་ལོ་དེ་ལ་ཡ་མཚམས་ཆད་ཚར་བ་ཆགས་ཀྱི་འདུག་ཡིན་ནའི་ཡང་རྣམ་པ་ཚོ་འདི་ཡང་ཅིག་ག་ཞུ་ཅིག་སྒྱུ་རྩལ་དེ་འདྲའི་ནང་ལོགས་ལ་ཡ་ཡང་རྗེས་མ་ལག་ཤེས་དང་འབྲེལ་བའི་ནང་ལོགས་ལ་ཡང་scholarship དེ་འདྲ་དགོས་ཡོད་པ་ཡིན་ན་ཡང་མ་འོངས་པ་apply བྱས་ནས་འགྲིག་གི་རེད། ལོ་གཅིག་གཞུག་ལ་ཡ་apply གནང་ནས་འགྲིག་གི་རེད། ཡང་ད་ལྟ་ཤེས་རིག་ལ་ཅིག་དེ་ད་ལྟ་application དེ་ད་ལྟ་ཡོད་པ་ཡིན་ན་འདི་ནང་ལོགས་ལ་ཕལ་ཆེར་apply གནང་ན་འགྲིག་གི་རེད་བསམ་གྱི་འདུག་ར། ཨ་ནི་ད་ངེད་ཀྱིས་ད་ལྟ་པི་ཀི་ལགས་ཀྱི་གསུང་སྐྱོར་དེ་རོབ་ཞིག་མ་ཚང་མ་ལ་འགྲེལ་བཤད་རྒྱག་གི་ཡིན་ར། ད་འགྲེལ་བཤད་ལབ་པ་ནས་བསྐྱར་དུ་ཅིག་དྲན་གསོ་འདྲ་བྱས། ཨ་ནི་པི་ཀི་ལགས་ཀྱིས་ད་ལྟ་འགྲེལ་བཤད་དངོས་གནས་རྒྱས་པ་ཟབ་ཞིང་རྒྱས་པ་གནང་སོང་། ད་ལྟ་ཆ་ལ་ཡང་ང་ཚོའི་domestic ནང་ལོགས་ལ་scholarship ཁ་ཤས་ཤིག་ང་ཚོ་ཏན་ཏན་ཆད་ཡོད་བསམ་གྱི་འདུག་ཆ་ཚང་ཞིག་ལག་པ་འཆང་ཐུབ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་ཆ་ལ་ཡང་ཁ་གསལ་ཡོད་པ་གསུམ་དེ་ང་ཚོ་གཞུང་འོག་ནས་ད་institution འོག་ནས་ག་རེ་ཆགས་ཀྱི་འདུག་ཞུ་བ་ན། Department of Education ལབ་ཡོད་ར། ཤེས་རིག་ལས་ཁུངས་འོག་ནས་ཨ་ནི་ད་ལྟ་ཅིག་སློབ་ཡོན་ཅིག་ཐོབ་བསྡད་ཀྱི་འདུག་ཕལ་ཆེར་སློབ་མ་300ལྷག་ཅིག་ལ་ད་ལྟ་ཕུལ་བསྡད་ཡོད་ས་རེད། འདི་ད་ལྟའི་མུ་མཐུད་ཅིག་འགྲོ་གི་འདུག་ད་དེ་ལ་ཡང་ཨ་ནི་སློབ་སྦྱོང་གནང་ད་དེ་vocational དང་academic གཉིས་ཀ་ལ་བྲིས་ཡོད་ས་རེད། མཐོ་སློབ་ཕེབས་མཁན་གཉིས་ཀ་ལ་གནང་གི་ཡོད་པ་བྱས། ཨ་ནི་ཁ་ས་མི་300ལྷག་ལ་ད་ལྟའི་མུ་མཐུད་བྱས་ཕུལ་གནང་གི་འདུག་དེ་ནས་ང་ཚོ་ཏཱ་ལའི་བླ་མ་Trust བྱས། ཏཱ་ལའི་བླ་མ་Trust དེ་པི་ཀི་ལགས་ག་ལ་གསལ་པོ་གསུངས་གནང་སོང་། ནམ་རྒྱུན་སློབ་སྦྱོང་ཡག་པོ་ཡོད་པ་བྱས་ནས་ཡིག་རྒྱུགས་ཡག་ད་ལྟའི་ཆ་ལ་ད་ཡིག་ཚད་བཏང་ནས་ཡིག་རྒྱུགས་ཡག་པོ་མ་འཕྲོད་པ་དང་ཡང་བརྒྱ་ཆ་ཡག་པོ་མ་སོན་པ་ཁོ་རང་ཚོ་ཡང་ན་ཕ་མ་ཆེས་དྭ་ཕྲུག་ཡིན་པ་དང་དེ་འདྲའི་གི་ད་ཅིག་དཔལ་འབྱོར་ཆ་ནས་གནས་སྟངས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ན་ཁོ་རང་ཚོ་ལ་ཡང་དེ་འདྲའི་གི་scholarship apply གནང་ཡ་ཡོད་ས་རེད། ཨ་ནི་གསུམ་པ་དེ་ལ་ད་ལྟ་འདི་ཆགས་ཀྱི་འདུག TCV རེད་བ། TCV གི་ད་scholarship གནང་ཡ་དེ་ཨ་ནི་ཁྱེད་རང་གིས་ཁ་གསལ་པོ་གསུངས་སོང་། ད་ཏཱ་ལའི་བླ་མ་Institute ལ་course ག་རེ་ག་རེ་ཡོད་མེད། B.Com BA ད་དེ་ཚོ་ཚང་མ་ག་ལ་གང་འཚམ་Chinese Studies དེ་ཚོ་ཡོད་པ་ད་དེ་ཚོ་ཚང་མ་Chinese Language Studies དེ་ཚོ་ཡོད་པ་ད་དེ་ཚོ་ཚང་མ་ཁ་གསལ་པོ་གསུངས་སོང་། བྱས་ཙང་གི་ད་དེའི་ཐོག་ལ་ཡ་དོགས་འདྲི་ད་ལྟའི་རྣམ་པ་ཚོ་དོགས་འདྲི་སེལ་དགོས་དེ་འདྲ་ཡོད་པ་ན་ངས་པེ་ཀི་ལགས་ལ་ཐད་ཀར་འབྲེལ་བ་གནང་ནས་འགྲིག་གི་རེད་བསམ་གྱི་འདུག་ཡང་ན་Global Tibetan Student Union བརྒྱུད་བྱས་ཡང་པེ་ཀི་ལགས་ལ་འབྲེལ་བ་གནང་ནས་འགྲིག་གི་རེད་བསམ་གྱི་འདུག་ར། འདི་གསུམ་དེ་ང་ཚོ་institutional scholarships ད་ལྟ་ཆ་ལ་ཡོད་བསྡད་པ་ཆགས་ཀྱི་འདུག་ད་དེ་ཕུད་པའི་སྒེར་གྱི་ཆ་ནས་ཙག་ཙིག་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ར། ང་ཚོ་ཆེད་བཞག་པ་ད་ཁ་ཤས་ཅིག་བུད་མེད་ཀྱི་ཆེད་དུ་ཆེད་མངགས་ཡིན་རྒྱུ་གྲོགས་མོ་དང་ད་ལྟ་ལྷ་དང་དེ་ཚོས་ཀྱི་ཡང་ཅིག་བུད་མེད་ཀྱི་ཤེས་ཡོན་དང་དེ་འདྲའི་ཐོག་ལ་རྒྱབ་སྐྱོར་དང་བུད་མེད་གོང་མཐོ་གོང་འཕེལ་ལ་རྒྱབ་སྐྱོར་བྱེད་ཆེད་དུ་scholarship ག་ལ་གང་འཚམ་ཅིག་གོ་སྒྲིག་གནང་ཤག་དེ་ཚོའི་བཞེས་ཐུབ་པ་ཡིན་ན་ཏན་ཏན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཕུད་པའི་ངེད་ཀྱིས་ཧ་གོ་རྒྱུ་གཅིག་གཉིས་ཤིག་འདུག་ར། ད་འདི་ངེད་ཀྱིས་བརྒྱ་ཆ་100ཅིག་ངེད་ཀྱིས་གསལ་པོ་མེད། ཡིན་ནའི་ངེད་ཀྱི་གོ་རྟོགས་དང་ངེད་ཀྱིས་ད་ལྟ་བར་མཐོང་བཞག་རྒྱུ་ནང་ལོགས་ལ་ཡ་དབུས་གཙང་ཆོལ་ཁ་ངོས་ནས་ད་ད་ལྟ་ཆ་ཅིག་དབུས་གཙང་ཕྱོགས་ནས་ཡིན་པ་བྱས་ཡང་ཁོ་རང་ཚོ་ལ་ཡང་ཅིག་ཤེས་ཡོན་དང་དེ་འདྲའི་སློབ་སྦྱོང་བྱེད་གར་འགྲོ་དུས་ཙམ་པ་ལ་དངུལ་མ་འདང་དེ་འདྲའི་གི་གནས་སྟངས་དཀའ་ལས་ཁག་པོ་ཛ་དྲག་པོ་ཆགས་ཀྱི་ཡོད་པ་ན་ཁོ་རང་ཚོ་ངོས་ནས་མཐུན་རྐྱེན་སྦྱར་གནང་གི་འདུག་དེ་འདྲའི་གི་སྔོན་མ་ང་ཚོའི་སློབ་མ་གཅིག་ལ་ཡ་ཨ་ནི་ལག་ཤེས་དང་འབྲེལ་ཡོད་ཀྱི་ད་སློབ་སྦྱོང་བྱེད་ཆེད་དུ་ཁོ་རང་ཚོ་གི་ཡང་དངུལ་གྱི་རོགས་རམ་དེ་འདྲ་གནང་ཡོད་རེད། བྱས་ཙང་གི་ཚོགས་པ་ཁག་ལ་ཡ་འབྲེལ་བ་བྱེད་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་མང་ཆེ་ཞིག་འདུག་སྒུག་བསྡད་ཀྱི་འདུག་གང་ནས་མ་གསལ་བསྒྲགས་ག་དུས་བྱེད་ཀྱི་རེད་བས། ད་གཅིག་གིས་ང་ལ་ག་དུས་ལམ་སྟོན་བྱེད་ཀྱི་རེད་བས། ལམ་སྟོན་ཕར་འཚོལ་ག་འགྲོ་བ་ཡིན་ན་ར། ཚོགས་པ་ཁག་ལ་ཕར་སྐད་ཆ་བཤད་ག་འགྲོ་ཡས་དང་ཡང་ང་ཚོས་ད་ལྟ་ཆ་ལ་དེ་འདྲའི་ལས་ཀ་བྱེད་མཁན་ཕྱག་ལས་གནང་མཁན་ཧང་སང་མང་པོ་ཡོད་ར། ལམ་སྟོན་པ་དེ་འདྲ་ཁོ་རང་ཚོ་ལ་འབྲེལ་བ་བྱེད། སོ་སོའི་ངོས་ནས་ཅིག་ཧུར་ཐག་ཧུར་འགན་འཁྱེར་དེ་གལ་ཆེན་པོ་རུ་མཐོང་སོང་ར། སོ་སོའི་འགན་འཁྱེར་དང་ཞུ་ར། སོ་སོ་ཕར་འཚོལ་ག་འགྲོ་ཞོར་scholarship དེ་འདྲ་རག་གི་རེད་བས་ལབ་ནས་འདི་དེ་སྒོ་གྲུང་པོ་བྱས་དང་གྱོང་པོ་བྱས་དེ་གལ་ཆེན་པོ་རུ་མཐོང་སོང་། བྱས་ཙང་ད་domestic ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་ད་ལྟ་ཆ་ལ་རོབ་འདྲ་བོ་ཅིག་མང་ལ་ཞུ་ཡས་བྱས། ད་ལྟའི་གཏིང་ཟབ་པ་ཅིག་གོ་རྟོགས་དགོས་ཡོད་པ་ཡིན་ན་འདི་སྒང་ལ་གནས་ཚུལ་འདི་འདྲ་གོ་འདོད་ཡོད་པ་ཡིན་ན་ཨ་ནི་པིག་ལ་འབྲེལ་བ་གནང་ན་འགྲིག་གི་རེད་བསམ་གྱི་འདུག་འདི་ནང་ལ་ད་ལྟ་ང་ཚོ་བ་ལ་དྲི་བ་ཡོད་ལས་ཤེར་ར། Scholarship འདི་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་apply བྱེད་ཡས་ལ་ཨ་ནི་Green Book necessary རེད་བས་ལབ་འདུག་ར། ད་དེ་པིག་ལ་གསལ་པོ་འདྲ་གསུངས་སོང་། ལའོ། གསུངས་ལ་པིག་ལ། རྒན་ལགས་Green Book ད་དཔེ་གལ་ཆེན་པོ་ཆགས་འདུག་ར་རྒན་ལགས། ཁ་ར་ང་ཚོ་Green Book ལབ་ཡོད་རྒན་ལགས། རང་བཙན་ལག་དེབ། རང་བཙན་ལག་དེབ་ད་ང་ཚོ་scholarship ག་ལ་apply བྱེད་ནའི་ད་ཚང་མ་ལ་རང་དགོས་འདུག་ད་necessary རང་རེད་ཤག་རང་བཙན་ལག་དེབ་དང་RC། ད་འདི་གཉིས་ད་scholarship ཚང་མ་ཅིག་criteria ལབ་ནས་documentation ལབ་ནས་ད་འདི་གཉིས་ད་ཚང་མ་ན་ད་རང་ཁ་གསལ་པོ་བྱས་ནས་བྲིས་ཤག་ད་scholarship apply བྱེད་དུས་འདི་གཉིས་རང་དགོས་རེད་ལབ་ནས་document། ལགས་སོ། ད་ལྟ་ཡང་བོད་པ་ནང་ཁུལ་ལ་མ་ཡིན་པ་དེ་འདྲའི་scholarship ཕྱི་ལོགས་ནས་ཕྱི་ད་སྤྱི་ཚོགས་ནང་ནས་དེ་འདྲའི་རག་གི་ཡོད་པ་ཡིན་ན་ཕལ་ཆེར་དགོས་ཀྱི་ཡོད་མེད་གསལ་པོ་ཤེས་མ་སོང་ནས། བོད་པ་སྤྱི་ཚོགས་ནང་ལོགས་ལ་scholarship ཕུལ་གྱི་ཡོད་པ་ཡིན་ན་མང་ཆེ་ལ་ཨ་ནི་ང་ཚོ་ད་Green Book དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཅེས་ཚང་མ་ལ་དྲན་གསོ་གནང་ཡ་ཡིན། ཨ་ནི་བོད་པ་སྤྱི་ཚོགས་མེད་ཡ་ཆ་ས་གི་ལ། ང་ཚོ་ད་ཤེས་རིག་ལས་ཁུངས་བ་ནས་ད་scholarship ལེན་གྱི་ཡོད་ན་ད་ར། ཨ་ནི་འདི་ཚོ་ཚང་མ་བ་ལ་ཨ་ནི་Green Book དང་RC ད་necessary རང་རེད་ཤག་གི་ལ། ལགས་སོ། ལགས་སོ་པིག་ལགས་ཐུགས་རྗེ་ཆེ་གནང་། ད་ཁོ་རང་ཚོ་ཕལ་ཆེར་གོ་རྟོགས་བྱུང་ཡོད་བསམ་གྱི་འདུག་ར། དེ་ཐོག་ལ་ཨ་ནི་ད་དེ་ནས་ང་ཚོ་དྲི་བ་གཅིག་འདི་ཆགས་ཀྱི་འདུག་ད་ང་ཚོ་domestic scholarship ལ་ག་ལ་ལག་པ་འཆང་ཚར་བ་འདྲ་ཅིག་རེད་ར། ད་overseas ལབ་ཀྱི་ར། ཕྱི་རྒྱལ་ཁག་གི་ད་ཅིག་སློབ་ཡོན་དེ་འདྲའི་ཐོག་ལ་ཨ་ནི་ག་རེ་ག་རེ་འདྲ་ཅིག་ཡོད་རེད་པས། ཨ་ནི་གནས་ཚུལ་མང་ལ་ཅིག་གསུང་རོགས་ཞེས་ད་པིག་ལགས། ཨོ་རྒན་ལགས། ད་ད་ལྟ་ཕྱི་རྒྱལ་ཁག་ལ་ད་ང་ཚོ་ནམ་རྒྱུན་ད་ང་ཚོ་ད་ལྟ་global pandemic འོག་ལ་འགྲོ་བསྡད་རེད། ཨ་ནི་ང་ཚོ་ནམ་རྒྱུན་རོགས་པ་རག་མང་ཤོས་ག་རེ་ལབ་ན་ད་ང་ཚོ་ཕྱི་རྒྱལ་abroad scholarship སྤྲད་མཁན་ཚང་མ་ད་ཕྱི་ཡི་ཁོ་རང་རང་ནས་ད་སློབ་ཡོན་དང་དེ་ཚང་མ་ཕྱི་རང་ནས་རག་གོ་ར། ད་འོན་ཏེ་ཆ་དུས་ད་ནམ་རྒྱུན་ལོ་རྟག་པར་ཡོང་བ་scholarship ཁ་ཤས་ཅིག་སྐོར་ལ་ལབ་ན་ང་ཚོ་ད་དང་པོ་abroad scholarship དང་ཤོས་དེ་ག་ཆེད་དུ་ལབ་ན་GLI scholarship ལབ་ཆེད་དུ་ར། Global Leadership Incubator ལབ་དེ་scholarship ལབ་ཆེད་དུ། ད་འོན་ཏེ་ཁོ་རང་ཚོ་scholarship དེ་ག་རེ་འདུག་ལབ་ན་ཡང་CTA་government རང་བ་གཞུང་ནས་ད་ཁོ་རང་ཚོ་རང་བརྒྱུད་ནས་ནི་scholarship དེ་ཕུལ་འདུག་ཨ་ནི་འོན་ཏེ་ག་རེ་འདུག་ལབ་ན་ད་GLI scholarship བ་ལ་ག་ཅི་འདུག་ལབ་ན་ང་ཚོ་འཛིན་གྲྭ་12་ཐོན་ཚར་ད་སྤུ་གུ་གཅིག་ལ་ག་ཅི་ལབ་ན་སོ་UG program བྱས་ཆེད་དུ་ཨ་ནི་US ལ་ཕྱི་རྒྱལ་degree program བྱས་ཆེད་དུ་ཨ་ནི་ཕྱི་རྒྱལ་ག་བ་ག་ས་ད་ཕྱི་རྒྱལ་ད་ཁོ་རང་ཚོ་college university ག་བ་ག་ས་ཚང་མ་ལ་ཨ་ནི་ཁོང་ཚོ་གི་ག་ཅི་ལབ་ན་ཨ་ནི་ད་ཚུད་པ་ཡིན་ན་བཏང་གི་འདུག་ར། college ག་ལ་ནི། ད་འོན་ཏེ་བ་ལ་eligibility criteria ཁ་ཤས་ཤིག་ཚང་དགོས་ད་scholarship འོན་ཏེ་རག་ཆེད་དུ། ད་དང་ཤོས་དེ་ག་རེ་དགོས་ལབ་ན་ང་ཚོ་བོད་པ་གཙང་མ་ཅིག་དགོས་རེད། བོད་པ་གཙང་མ་དེ་མཉམ་དུ་ཡང་Green Book དང་RC ཡང་ཁོ་རང་ཡི་རང་ཅག་document ནང་འོན་ཏེ་གལ་ཆེན་པོ་བྱས་འདུག་ར། གཉིས་པ་དེ་ཕ་མ་ཅིག་Green Book དེ་ཚོ་ཚང་མ་པེ་ཤ་ཏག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 ་སྤྲད་ཡོད་བྱས། སོ་སོ་ཅིག་Green Book དེ་ཡང་པེ་ཤ་ཏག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 ་སྤྲད་ཡོད་བྱས་ས། གཉིས་པ་དེ་ག་རེ་འདུག་ལབ་ན་ང་ཚོ་Form A དང་B འདུག་ད་GLI scholarship ལ་apply བྱེད་དུས་སྐབས་དུ་ཡ། ད་Form A དང་B དེ་ག་རེ་འདུག་ལབ་ན་ང་ཚོ་Form A ནང་ག་རེ་འདུག་ལབ་ན་ཡང་སོ་སོ་ཅིག་personal ད་སོ་སོ་personal essay ག་བྲིས་ཡོད་ནའི་རེད། སོ་སོ་ཅིག་ད་ང་ཚོ་ཕྱི་རྒྱལ་གྱི་scholarship མང་ཆེ་ལ་apply བྱེད་དུས་དྲི་བ་ཁག་མང་ཆེ་འགྲོ་ལི་རེད་ད། ཁྱོད་རང་གི་མི་ཚེ་ནང་ནས་turning point ག་ལ་སླེབས་ནས་ཨ་ནི་ཁྱོད་རང་ག་རེ་ཡར་རྒྱས་འགྲོ་ཡ་འགོ་བཙུགས་ཟེར་འགྲོ། ཨ་ནི་where do you see yourself after 5 years? ཨ་ནི་ཁྱོད་རང་ཡི་ད་རྗེས་མ་འཛམ་གླིང་ལ་contribution ག་རེ་སྤྲད་ཐུབ་ས་རེད་ལ། ད་personal essay ད་གལ་ཆེན་པོ་ཅིག་ཡོད་ར། ཨ་ནི་འོ་འདི་ཚོ་ཚང་མ་ཅིག་གོ་ལ་ཨ་ནི་form བ་ལ་སླེབས་འགྲོ་འདུག་ར། འོ་འདི་མ་ཟད་ཨ་ནི་form B ནང་ག་རེ་དགོས་འདུག་ལབ་ན་ད་སོ་སོ་GLI scholarship ལ་apply མ་བྱེད་གོང་ནས་ག་རེ་དགོས་འདུག་ལབ་ན་recommendation letter ཡག་པོ་ཞིག་དགོས་འདུག་ད་ནམ་རྒྱུན་སོ་སོ་སློབ་གྲྭ་ལ་སློབ་སྦྱོང་ཡག་པོ་བྱེད། སོ་སོ་འགན་ཡག་པོ་འགན་ཁུར་དེ་ཚང་མ་ཡག་པོ་འཁྱེར། འོ་འདི་འདྲ་ཡིན་ན་ད་ཨ་ནི་ང་ཚོ་ད་རྗེས་མ་རྒན་ལགས་དང་སུ་ཡིན་ནའི་ད་recommendation letter སློང་ན་ཡག་པོ་letter ཡག་པོ་ཞིག་རག་ཡོད་རེད་བསམ་གྱི་འདུག་ར། ག་ལབ་ན་ནམ་རྒྱུན་ནས་འོ་ར་སློབ་གྲྭ་ལ་ཡག་པོ་བྱེད་འདྲ་བྱེད་དུས་ད་རྒན་ལགས་ཁོ་རང་ཚོ་ཡང་ཡིད་ཆེས་ཡོད་ར། རྗེས་མ་སྤུ་གུ་འདི་ད་འདྲ་ཡག་པོ་བྱེད་འདུག་རེད། སྤུ་གུ་དེ་ལ་he is worthy of the scholarship ལབ་ཡོད་ཡ། འོ་འདི་འདྲ་ཅིག་རེད་བསམ་གྱི་འདུག་ར། ཨ་ནི་བརྒྱ་ཆ་ག་གམ་དགོས་འདུག་ལབ་ན་བརྒྱ་ཆ་དེ་75%་75་ཡན་འདབ་དགོས་འདུག་ར། ཨ་ནི་percentage་75་ཡན་འདབ་ལ་percentage་75་གཅིག་པུ་མ་རེད། འོ་འདི་ག་ལ་ཡ་ད་དུང་percentage་75་ལས་མང་བ་སྐྱེས་འདུག་ན་དཔེ་ཡག་པོ་ར། ཨ་ནི་འོ་འདི་བྱས་ཙང་ཨ་ནི་ཡིན་ནའི་སྤུ་གུ་འདི་འཛིན་གྲྭ་10་པ་དང་ཨ་ནི་བོད་པ་ཡི་བོད་ཡིག་སྦྱང་དགོས་ཡ་ཅིག་certificate ནང་སྟོན་དགོས་འདུག mark sheet ནང་འཛིན་གྲྭ་10་པ་mark sheet དང་ཨ་ནི་བོད་ཡིག་སྦྱང་འདུག་བོད་ཡིག་བརྒྱ་ཆ་ཨི་གམ་ཞིག་ལེན་འདུག་ལབ་འདི་ད་འོ་འདི་དགོས་འདུག་ར། ཨ་ནི་ད་ང་ཚོ་abroad ལ་scholarship ག་apply མ་བྱེད་སྔོན་ནས་ང་ཚོ་ག་རེ་ཡིག་ཚད་ཁ་ཤས་ཤིག་བཏང་དགོས་ཀྱི་འདུག་ར། SAT ཡང་མིན་ན་TOEFL ལབ་དེ་ཚོ་ཡ་Test of English Language as a Foreign Language འདི་foreign language ལབ་ཡོད་ར་TOEFL ལབ། ཨ་ནི་ད་ནམ་རྒྱུན་TOEFL དང་དེ་ཚོ་ཚང་མ་མ་ཕབ་བསྒྱུར་དུ་ར། ཨ་ནི་reading, listening, writing ཨ་ནི་speaking ལ་མ་ལ་ད་ནི་ཨ་ནི་ཁོ་རང་ཚོ་བརྒྱ་ཆ་དྲིས་འདུག་ར། ནམ་རྒྱུན་TOEFL བརྒྱ་ཆ་ག་འདྲ་ཕབ་ཀྱི་འདུག་ལབ་ན་བརྒྱ་ཆ་120་ཆགས་ས། ཨ་ནི་GLI scholarship ལ་TOEFL བརྒྱ་ཆ་ག་གམ་བྱེད་དགོས་འདུག་ལབ་ན་TOEFL བརྒྱ་ཆ་90་ཅིག་ཚང་བ་བྱེད་དགོས་འདུག་ར། ཨ་ནི་འོ་འདི་བ་ལ་ཨ་ནི་ང་ཚོ་ད་GLI ཡ་ཅིག་form ཁོ་རང་རང་ཡང་form ལོགས་ཀ་ཅིག་འདུག་འོ་འདི་ན་ཡང་ཁོ་རང་ཚོ་ཅིག་ད་interview session འགྲོ་ད་ག་འདྲ་འགྲོ་ཡི་ནས་ཨ་ནི་ཁོ་རང་ཚོ་ཡང་འོ་འདི་བ་ལ་ཡང་essay འགྲོ་ད་འདྲ་མང་པོ་བྲིས་འདུག་ར། འོ་འདི་ཚོ་ཚང་མ་form དང་དེ་ཚང་མ་ཚང་བ་བྱས་ནས་ཨ་ནི་ཁོ་རང་ཚོ་ཏག་ཏག་ཕུལ་ནས་ཨ་ནི་last ག་རེ་དགོས་འདུག་ལབ་ན་ང་ཚོ་GLI scholarship མ་སྤྲད་འོ་ནས་ཨ་ནི་ཁོ་ཚོ་ཡི་CTA government གཞུང་གི་བ་རང་གི་ཨ་ནི་ལས་བྱེད་ཁ་ཤས་ཤིག་གིས་ཨ་ནི་interview ལེན་གྱི་འདུག་ར། ཨ་ནི་interview ལེན་ནས་ཨ་ནི་ད་ཚུད་ན་ད་ཨ་ནི་ཁྱོད་རང་ཨ་ནི་ལོ་གསར་ག་དུས་འགོ་ཚུགས་ཚར་ནས་འཛིན་གྲྭ་12་ཐོན་ཚར་ད་ཨ་ནི་ཁྱོད་རང་UG program བྱས་ཕྱི་རྒྱལ་ལ་ཐར་གྱི་འདུག་ལབ། འོ་འདི་གཅིག་ཆགས་ས་གི་ལ། ཨ་ནི་གཉིས་པ་འདི་ག་ཆེད་ལབ་ན་ང་ཚོ་སྔོན་མ་འཛིན་གྲྭ་12་མ་ཐོན་གོང་ནས་ང་ཚོ་ལ་ག་རེ་ཡོད་ལབ་ན་TCV scholarship བ་ནས་རང་Nordic scholarship ལབ་ཞིག་བྲིས་ཡོད། ད་ང་ཚོ་འཛིན་གྲྭ་10་པ་མ་ཐོན་གོང་ནས་ང་ཚོ་ལ་ག་རེ་ཡོད་ལབ་ན་UWC scholarship ལབ་ཡོད། ད་UWC scholarship འདི་འཛིན་གྲྭ་10་པ་ཆགས་ས། ཨ་ནི་འཛིན་གྲྭ་12་ནས་ཨ་ནི་Nordic scholarship ལབ་ཞིག་བྲིས་ཡོད་ད་ང་ཚོ། ཨ་ནི་Nordic scholarship འདི་ག་རེ་ལབ་ན་ང་ཚོ་བོད་པ་སློབ་གྲྭ་TCV ཁོ་སློབ་གྲྭ་ཁོ་རང་རང་ནང་ལོགས་ནས་སྤུ་གུ་འཛིན་གྲྭ་12་ནང་ནས་སྤུ་གུ་རྩེ་ཕུད་གཉིས་གཉིས་གཉིས་བདམས་ནས་ཨ་ནི་scholarship འོ་འདི་ཆེད་དུ་ད་interview རྒྱག་རྒྱུ། ཨ་ནི་འོ་འདི་བ་དེ་ང་ཚོ་ཁ་ཤས་ལབ་ན་ང་ཚོ་འཛིན་གྲྭ་10་པ་དང་འཛིན་གྲྭ་10་པ་ཡི་result ཆགས་ས། འཛིན་གྲྭ་10་པ་ཡི་result percentage ད་ང་ཚོ་ཡིག་ཚད་interview འདི་སྤྲད་དུས་30%་དེ་ཁོང་ཚོས་ག་ཞིག་ལབ་ན་ང་ཚོ་interview ལ་ལྟ་ནས་ཁོང་ཚོས་བརྒྱ་ཆ་བྲིས་འདུག 70%་དེ་ག་རེ་འདུག་ལབ་ན་ང་ཚོ་འཛིན་གྲྭ་10་པ་རེ་ཅིག་བརྒྱ་ཆ་ལ་ལྟ་ནས་ཨ་ནི་འོ་འདི་ཕ་scholarship དེ། བརྒྱ་ཆ་རྩིས་སྟངས་ཅིག་ཡོད་ར། འོ་འདི་ཨེ་འདྲས་འགྲོ་རེད་འདུག་ར། ད་འོ་འདི་ན་ཚུད་ན་ད་ཨ་ནི་ཁྱོད་རང་ལོ་3་ཨ་ནི་ནོར་ཌིག་ལ་ཨ་ནི་ཁྱོད་རང་སློབ་སྦྱོང་སྦྱང་ཡ་ཅིག་ད་གོ་སྐབས་དེ་རག་ཡོད་འདུག་ར། ད་འོ་འདི་ཊི་སི་ཝི་ཁོ་རང་རང་བྱེད་དུས་མ་བྱེད་དུས་ཨ་ནི་ཞུ་ད་ཌོ་ཀུ་མེན་ཊེ་ཤན་ད་ཨེ་འདྲས་ཞུ་ཨེ་འདྲས་ག་ཅིག་དགོས་མི་འདུག་སློབ་གྲྭ་ཁོ་རང་རང་ནས་འཛིན་གྲྭ་12་ཁོ་རང་རང་ནས་སྤུ་གུ་གཉིས་བདམས་ན་ད་སྔོན་མ་ང་ཚོ་གོ་པལ་པུར་ལ་ཡིན་ན་སྤུ་གུ་གཉིས་བདམས་བྱུང་། ང་ཚོ་ཕ་དེ་ལ་ཧེཌ་ཨོ་ཕིས་ལ་ཨིན་ཊར་བིའུ་སྤྲད་ག་འགྲོ་རེད། འོ་འདི་འགྲོ་དུས་ཕ་ལ་ཨིན་ཊར་བིའུ་སྤྲད། ཨ་ནི་ཁོ་རང་ཚོ་རང་ཞོགས་པ་ཨིན་ཊར་བིའུ་སྤྲད་ན་ཉིན་གུང་རི་ཛལ་ཊི་ཐོན། འོ་འདི་ལ་སྤུ་གུ་སུ་བདམས་ཡིན་ནའི་སྤུ་གུ་རྐང་གཅིག་རང་གཅིག་བར་དུ་ཚུད་མ་རེད། ཡིན་ནའི་ཀྱང་སྤུ་གུ་རྐང་གཅིག་ཚུད་ཡོད་དེ་ཨ་ནི་རྗེས་མ་ལོ་ནས་ཨ་ནི་ནོར་ཌིག་ལ་འགྲོ། ཨ་ནི་འོ་འདི་ག་ལ་ཨ་ནི་ཁོ་རང་ཚོ་ཨ་ནི་ལོ་3་སློབ་སྦྱོང་སྦྱངས། ཨ་ནི་ད་ཚུར་རང་ཅག་ཨ་ནི་ད་ཊི་སི་ཝི་ལ་ཡང་ཞབས་ཕྱི་ཞུ་ཡ། ཡང་མིན་ན་ཕར་རང་ཅག་སློབ་སྦྱོང་བྱེད་ནི་ཡང་ཕར་དར་སི་ཊ་ཌིས་ག་ར་སི་ཀོ་ལར་ཤིབ་ག་ར་ཐུབ་ནས་འོ་འདི་འགྲོ་ཆ་ཡོད་འདུག་ར། ད་གསུམ་པ་འདི་ག་རེ་ཆགས་ཡོད་འདུག་ལབ་ན་ང་ཚོ་Tibetan Children's Project TCP Scholarship Canada ཆགས་ཡོད་འདུག་ར། ད་འདི་ད་ཨེ་འདྲ་རེད་མི་འདུག་ཕྱི་རྒྱལ་ལ་འཐེན་ཡ་འགྲོ་ཞེ་དྲག་རེད་མི་འདུག་ར། ཡིན་ན་ཡང་སི་ཀོ་ལར་ཤིབ་འདི་ག་རེ་འདུག་ལབ་ན་ཕྱི་རྒྱལ་གྱི་ཨོར་ག་ནའི་ཟེ་ཤན་འགྲོ་ཆགས་འདུག་ར། Tibetan Children's Project Canada རང་ནས་སི་ཀོ་ལར་ཤིབ་འདི་བྲིས་འདུག་ཨ་ནི་ད་འདི་ཁ་སང་ Scholarship Program རེད། Tibetan Children's Project TCP Scholarship རེད། TCP Scholarship ད་TCP Scholarship འདི་ད་པེ་ཤ་ལབ་ན་པེ་ཤ་ཡག་པོ་འདི་TCP Scholarship ཡོད། ཡིན་ན་ཡང་ད་པེ་ཤ་ཡག་པོ་སྤྲད་པ་མ་ཟད། ཨ་ནི་འོན་ཏེ་པར་སེན་ཊེཇ་ཡང་ཡག་པོ་ཞིག་རྒྱག་འདུག་པར་སེན་ཊེཇ་དེ་75་རྒྱག་འདུག TCP Scholarship རག་བྱེད་འདུག་ཡ། ད་པར་སེན་ཊེཇ་75་རྒྱག་དུས་ཁྱོད་རང་ག་རེ་དགོས་འདུག་ལབ་ན་ང་ཚོ་པྲོ་ཝའི་ཌར་ད་སི་ཀོ་ལར་ཤིབ་སྤྲད་མཁན་ད་ཊི་བེ་ཊན་TCP ཨོར་ག་ནའི་ཟེ་ཤན་དེ་རག་ཆགས་ཀྱི་འདུག་འོ་འདི་ག་ལ་ཀོར་སི་ལེ་ཝེལ་ག་རེ་ག་རེ་ལ་བྲིས་འདུག་ལབ་ན་ང་ཚོ་UG པྲོ་གྲམ་དང་PG མ་སི་ཊར་བྱེད་མཁན་དང་ཨན་ཌར་གྷ་རེ་ཇུ་ཨེཊ་བྱེད་མཁན་དང་གཉིས་ཀ་ལ་བྲིས་འདུག་ར། ཝོ་ཀེ་ཤ་ནལ་དང་འདི་ག་ལ་ཞེ་དྲག་ཞེ་དྲག་ཁོང་ཚོ་གི་ལག་པ་འཆང་མི་འདུག་ཨ་ནི་འོ་འདི་ག་ལ་ཁོང་ཚོ་གི་ག་ཅིག་འདུག་ལབ་ན་ཨེ་ནུ་ཝལ་སི་ཀོ་ལར་ཤིབ་65000་ནས་75000་ད་བར་བྲིས་འདུག་ད་ནམ་རྒྱུན་ང་ཚོ་ཤེས་རིག་སི་ཀོ་ལར་ཤིབ་ལབ་ན་མཐོ་ཤོས་བརྒྱ་ཆ་80་ནས་པར་སེན་ཊེཇ་90་དག་ལེན་ན་བར་དུ་ཨ་ནི་པེ་ཤ་ཨི་གམ་ཞིག་ར། འོན་ཏེ་5000་6000་དག་ཨི་གམ་ཞིག་ཅིག་ཡོད་བསམ་སོང་ར། ཡིན་ན་ཡང་ད་TCP སི་ཀོ་ལར་ཤིབ་རག་ན་བརྒྱ་ཆ་65000་ནས་7500་དག་ཁྱོད་ར་ལ་སི་ཀོ་ལར་ཤིབ་རག་ཡ་ཅིག་ད་གོ་སྐབས་དེ་ཆགས་ཡོད་འདུག་ར། བརྒྱ་ཆ་75་དེ་སྐྱེས་ན། ད་ང་ཚོ་ཡང་ཨེ་ལི་ཇི་བི་ལི་ཊི་ཁི་རི་ཊེ་རི་ཡ་འགྲོ་ན་ད་ཁྱོད་ར་ཡང་ག་རེ་དགོས་འདུག་ལབ་ན་གྷི་རིན་བུག་དང་RC ཕ་མ་གྷི་རིན་བུག་དང་RC ཨ་ནི་སོ་སོ་ལ་གྷི་རིན་བུག་དང་RC་ཏག་ཏག་ཆ་ཚང་། ཨ་ནི་འཛིན་གྲྭ་12་པ་སི་ཁྱོད་ཡོད་ལབ་ནས་འཛིན་གྲྭ་12་ཡ་ཅིག་པ་སི་སར་ཊི་ཕི་ཀེ་ཊི་དེ་དགོས་འདུག་འཛིན་གྲྭ་12་པ་སི་སར་ཊི་ཕི་ཀེ་ཊི་དང་དེ་ཚང་མ་ང་ཚོ་སློབ་གྲྭ་ཁོ་རང་རང་གཞུང་རང་པི་རིན་སི་པལ་ཨོ་ཕིས་ནས་རག་ཡོད་རེད་བ། ཨ་ནི་འོ་དེ་མཉམ་དུ་ཨ་ནི་ང་ཚོ་ཕའི་ནན་ཤལ་ནིཌ་ང་ཚོ་ད་ང་སྤུ་ཕ་མ་ཉམ་ཐག་རེད། སྤུ་དེ་ཡ་ཅིག་ད་སྤུ་ལས་ལ་དངོས་གནས་བ་ལ་རོགས་རམ་དགོས་འདུག་ལབ་ནས་ང་ཚོ་འགྲམ་མ་ཅིག་སེ་ཊལ་མེན་ཊི་ཨོ་ཕིས་ག་ཡོད་ནས་ཨ་ནི་འོ་དེ་ཁོ་རྩ་ནས་ད་ཡིག་ཚང་འདི་རྩ་ནས་ཨ་ནི་ང་ཚོ་ལ་ག་རེ་དགོས་འདུག་ལབ་ན་ང་ཚོ་ཕའི་ནན་ཤལ་ནིཌ་དངོས་གནས་བ་ལ་སཔོ་ཊི་དགོས་འདུག་རོགས་པ་དགོས་འདུག་ལབ་ནས་ཨ་ནི་ང་ཚོ་པུ་རུཕ་ལེ་ཊར་ཅིག་དགོས་འདུག་ཨ་ནི་འོ་དེ་མཉམ་དུ་ཨ་ནི་ང་ཚོ་ངས་ཅིག་ད་བའི་ཡོ་ཌ་ཊ་དང་ཨ་ནི་པར་ཅིག་དགོས་འདུག་ཨ་ནི་ལ་སི་ཊི་དེ་ལ་ཁོང་ཚོས་ག་ཅི་རེད་ལབ་ན་ཨིན་ཊར་བིའུ་ཝིད་ལོ་ཀལ། ད་ང་ཚོ་ནམ་རྒྱུན་ཁོ་རང་ཚོ་ཚང་མ་ད་ཕོམ་དང་དེ་ཚོ་ཚང་མ་བརྒྱངས་ཚར་དུས་ཨ་ཁོང་ཚོ་ག་ཅི་ལབ་ན་ང་ཚོ་ད་TCP སི་ཀོ་ལར་ཤིབ་པ་ཞིག་ད་ལས་ཀ་བྱེད་མཁན་ལས་བྱེད་ཁ་ཤས་ཤིག་ད་རྡ་རམ་ས་ལ་ལ་ཡོད་ས་རེད། ཨ་ཁོང་ཚོ་མཉམ་དུ་ཨ་ནི་ཨིན་ཊར་བིའུ་ལེན་ནས་ཨ་ནི་ད་ཚུད་པ་ཡིན་ན་ཨ་ཁོ་རང་ཚོ་ལ་སི་ཀོ་ལར་ཤིབ་དེ་རག་ཡི་འདུག་རག་ཡི་ར། ཨ་འདི་སྔོན་ནས་ད་TCP སི་ཀོ་ལར་ཤིབ་པ་ཅིག་ཌེཌ་ལའིན་དེ་བརྒལ་ཚར་སོང་ར། ཡིན་ནའི་ད་ཁོང་ཚོ་ཡི་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཨ་ཁོང་ཚོ་ཡི་ཌེཌ་ལའིན་དང་དེ་ཚང་མ་ཨེག་སི་ཊེན་ཌི་བྱས་ཤག་ཨ་ནི་ཁོང་ཚོ་ཡ་ཇུན་15་ཨ་ནི་2020་དག་བཟོས་འདུག་ལ། ད་ད་ལྟ་སི་ཀོ་ལར་ཤིབ་ཌེཌ་ལའིན་མང་ཆེ་འདི་རེད་ཤག་ཇུན་15་ཨ་ནི་2020་ཨ་ནི་ཇུ་ལའི་15་ཨ་ནི་2020་འོ་འདི་བར་དུ་རེད་ཤག་གི་ལ། ལགས་སོ། ཨ་ནི་ད་ད་ལྟ་ཨབ་རོཌ་ལ་ཅིག་ད་འོ་འདི་འདྲ་རང་ཆགས་ཡོད་འདུག་གི་ལ། ཨ་ནི་གལ་ཆེ་ཤོས་འདི་ཨ་ནི་GLI སི་ཀོ་ལར་ཤིབ་ཆགས་ཡོད་འདུག་ད་ལྟ། GLI ར་འདི་ལ། ལགས་སོ། ཨ་ནི་ད་ལྟ་འདི་ད་ལྟ་ཆ་ལ་ཡ་ཨོ་ཝར་སིས་ཀྱི་ཁྱེད་རང་ངོས་ནས་ཨ་ནི་གསུང་ཡ་འདི་ད་འདི་གམ་ཟིན་ན། རེད་གི་ལ། ཨི་གམ་ཆགས་ཡོད་འདུག་ད་ད་ལྟ། ལགས་སོ། ཁ་ལ་ན། ལགས་སོ། ཁག་པོ་འདུག་ལབ་ན་ང་ཚོ་ནམ་རྒྱུན་གྷི་ལོ་བལ་པེན་ཌེ་མིག་འདི་རྐྱེན་གྱིས་ནམ་རྒྱུན་ང་ཚོ་འཛིན་གྲྭ་12་ཐོན་ཚར་ད་ད་ལྟ་ང་ཚོ་སྔོན་མ་ཡིན་ན་ང་ཚོ་འཛིན་གྲྭ་12་ཐོན་ཚར་ད་ཐོན་ཚར་ནས་བརྒྱ་ཆ་ཡིག་ཚད་དང་དེ་ཚང་མ་པར་སེན་ཊེཇ་རག་ལ་སྒུག་བསྡད་དུས་ཚོད་དེ་རེད་ར། ཡིན་ན་ཡང་ད་ད་ལྟ་ང་ཚོ་འཛིན་གྲྭ་12་སྤུ་གུ་མང་ཆེ་ཡིག་ཚད་མ་བཏང་དུས་ད་ད་ལྟ་དཀའ་ངལ་ག་རེ་བྱས་འདུག་ལབ་ན་ང་ཚོ་ད་སི་ཀོ་ལར་ཤིབ་རག་དེ་ཚང་མ་ནི་ཕྱི་ཡི་ཕྱི་ནས་རག་གོ་རེད། ཕྱི་རྒྱལ་ནས་རག་དུས་ཨ་ནི་ང་ཚོ་ད་TC ད་ཤེས་རིག་ལས་ཁུངས་ཁོ་རང་རང་ནས་ཡང་བ་ལ་ང་ཚོ་ནམ་རྒྱུན་ནས་ང་ཚོ་ཨ་ནའུན་སི་མེན་ཊི་སེག་ཤན་ཡང་མིན་ན་ལམ་སྟོན.org་ལ་དེ་སྔོན་མ་སྔོན་མ་ང་གོ་པལ་པུར་ལ་ཡོད་དུས་རྒན་ལགས་ཡིས་འགྲེལ་བཤད་རྒྱག་ག་རུ་ཤི་ལས་སོ། འོ་དེ་དུས་རྒན་ལགས་ཡིས་ལམ་སྟོན.com་ལ་དེ་སྐོར་ལ་འགྲེལ་བཤད་རྒྱག་དུས་ཁོ་རང་ཚོ་བ་ལ་ཨ་ནའུན་སི་མེན་ཊི་སེག་ཤན་ལོགས་ཀ་ལ་ནི་ང་ཚོ་སི་ཀོ་ལར་ཤིབ་རང་སྐོར་ལ་ད་འོ་དེ་སྔོན་མ་ཡག་པོ་བྱས་ནས་བྲིས་ཏེ་ད་ད་ལྟ་ང་ཚོ་དཀའ་ངལ་འདི་ད་དཀའ་ངལ་འདི་ན་ཚ་འདིའི་རྐྱེན་ལ་ཨ་ནི་ད་ལྟ་ང་ཚོ་དཀའ་ལས་ཁག་པོ་བྱས་འདུག་ར། འོ་བྱས་ནས་ཨ་ནའུན་སི་མེན་ཊི་སེག་ཤན་ཡང་ད་ལྟ་ཏིས་ཏིས་འདི་རེད་ཤག་ད། ཏིས་ཌལ་རེད་ཤག་འོ་ཅི་ནས། ཞེ་དྲག་ཨ་ནའུན་སི་མི་འདུག་ ལགས་སོ་བི་ལགས། ད་ལྟ་ཕལ་ཆེར་ངེད་ཀྱིས་ད་ལྟ་ཅིག་ཨིན་ཕོར་མེ་ཤིན་སྤྲད་དེ་དམངས་ལ་ཡང་ཁ་ཤས་མང་ཆེ་ཞིག་ལ་ཡང་གསར་པ་ཡིན་སྲིད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་འདྲ་བོ་ཞིག་ན་GLI་དེ་ང་ཐེངས་མ་དང་པོ་གོ་སོང་། དེ་ནང་བཞིན་གྱི་ད་དམངས་ལ་ཡང་མ་གོ་བ་དེ་འདྲའི་མང་པོ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་རིང་གི་ད་ཁྱེད་རང་གི་དེ་མ་ཅིག་གསུང་རྒྱུ་དེ་ཚོ་ཏན་ཏན་མང་པོ་ཞིག་ལ་ཕན་ཐོགས་པའི་རེ་བ་ཞུ་གི་ཡོད། ད་ངེད་ཀྱིས་བསྐྱར་དུ་འདི་ཅིག་མ་ཞུ་གོང་ལ་ག་རེ་ག་རེ་སི་ཀོ་ལར་ཤིབ་ག་རེ་ག་རེ་ཡོད་མེད་ད་རིང་ག་རེ་གོ་བསྡུར་གྲོས་བསྡུར་བྱས་མེད་དེ་མ་ཞུ་གོང་ལ་གཅིག་ང་འདི་ཞུ་འདོད་བྱུང་སོང་། Tibetan Scholarship Program ལབ་ཞུ་ར། ད་ལྟ་ཆ་ལ་ཡང་ང་ཚོའི་གི་བོད་མི་སྒྲིག་འཛུགས་འོག་ནས་ད་ལྟ་ཤེས་རིག་ལས་ཁུངས་འོག་ནས་ང་ཚོ་Tibetan Scholarship Program ལབ་བྱས་ལོ་ལྟར་རེ་བཞིན་ད་ལྟ་བར་དུ་ཨ་ནི་བོད་པའི་གི་གཞོན་སྐྱེས་ལྔ་དྲུག་ཅིག་ལ་ནས་འགྲིག་འདུག་ད་དེ་འདྲས་ཅིག་ཨ་ནི་ཨ་རི་ལ་ཡང་གྷི་རེ་ཇུ་ཨེཊ་པོ་རོ་གྷ་རམ་བྱེད་གར་འགྲོ་ཡས་ཀྱི་དེ་འདྲས་ཀྱི་ཡང་སི་ཀོ་ལར་ཤིབ་གོ་སྐབས་དེ་འདྲས་ཡོད་རེད། བྱས་ཙང་གི་དམངས་ཀྱི་འདི་ཐོག་ལ་ཡང་གོ་སྐབས་འདི་བཞེས་ཐུབ་པ་ཡིན་ན་ཡག་པོ་ཡོང་རེད་བསམ་གྱི་འདུག་ར། ལོ་གཉིས་ཀྱི་ཕ་གི་ལ་ཡང་སློབ་སྦྱོང་བྱས་དང་ཕ་གི་གི་ཡང་ཅིག་ཨེགས་པོ་ཇར་དང་མཐོང་རྒྱ་འཕེལ་ཡས་དང་དེ་འདྲ་མང་པོ་ཞིག་སློབ་སྦྱོང་གསར་པ་ཁྱེར་སྤྱི་ཚོགས་ནང་ཚུར་རང་འཇགས་ཡོང་ཞིང་ཡང་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་བྱེད་ཡས་དང་དེ་འདྲའི་ཐུགས་ཕན་གསོས་ཡོད་ར། བྱས་ཙང་འདི་ཅིག་ཨེཌ་བྱེད་འདོད་བྱུང་སོང་། ད་ཏན་ཏན་ང་ཚོ་གཉིས་ཀྱིས་འདི་གྲོས་བསྡུར་བྱེད་དུས་སི་ཀོ་ལར་ཤིབ་གྲོས་བསྡུར་བྱེད་དུས་ཆེ་བ་དེ་འདྲའི་མང་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་ལ་ཡང་མཁྱེན་རྟོགས་ཡོད་པ་དེ་འདྲས་ཅིག་ང་ཚོའི་ངོས་ནས་ཤེས་པ་དེ་འདྲ་བྱུང་ན་ཨ་ནི་ང་ཚོ་ལ་ཡང་ཅིག་མཇུག་ལ་ད་ལྟ་དེ་DM་གནང་ནས་འགྲིག་གི་རེད། ད་ལྟ་ཁྱེད་རང་ཚོས་ང་ཚོ་གཉིས་གྲོས་བསྡུར་བྱེད་དུས་བར་ལ་བཞག་གནང་ནས་འགྲིག་གི་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་ད་པི་ཀི་ལགས་ཀྱིས་གནད་འགག་མང་པོ་ཅིག་གསུངས་སོང་། ང་ཚོ་ནམ་རྒྱུན་སི་ཀོ་ལར་ཤིབ་ལབ་དུས་ཙམ་པ་ལ་ཡ་རག་ཆོག་ཆོག་དང་ཅིག་དཀའ་ལས་རྒྱག་མི་དགོས་ཡ་བསམ་བློ་ཤུགས་ཆེན་པོ་འཁྱེར་གྱི་འདུག་ཡིན་ནའི་སི་ཀོ་ལར་ཤིབ་མང་པོ་ཞིག་ལ་རག་ཡ་ལ་སོ་སོའི་ངོས་ནས་འབད་བརྩོན་གང་ལ་གང་འཚམ་བྱུར་ཁོ་བརྒྱ་ཆ་ཆ་ནས་ཡིན་པ་ནས་འདྲ་ཡང་ཁོ་དཔེར་ན་ཆ་བཞག་ན་ཡིག་ཚད་རྒྱུགས་ཆོག་ཡ་ད་SAT་འདྲ་བོ་ཡིན་པ་ནས་TOEFL་དང་ག་རེ་ཡིན་པ་ཡིན་ནའི་ཅིག་སོ་སོའི་ངོས་ནས་དཀའ་ལས་རྒྱག་དགོས་ཡ་ཚུར་ལ་ཅིག་རག་དགོས་ཡོད་པ་ན་དེ་ནང་བཞིན་གྱི་སོ་སོའི་ངོས་ནས་ཧུར་ཐག་བྱས་ནས་ཨ་ནི་ཅིག་དཀའ་ལས་རྒྱག་དགོས་ཡ་མང་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ཀུན་སློང་འདི་འཁྱེར་བའི་ཐོག་ནས་ད་སི་ཀོ་ལར་ཤིབ་ག་རེ་ལེན་གྱི་ཡོད་པ་ཡིན་ནའི་ཁོ་དངུལ་ཅིག་ལེན་གྱི་ཡོད་ཞུ་གོ་ལ་ཁོ་ལ་འབྲས་བུ་ཅིག་སོན་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་བསམ་བློ་དེ་འདྲ་ཅིག་འཁྱེར་ཐུབ་ན་བོད་པའི་གཞོན་སྐྱེས་དེ་ཚོ་ཡག་པོ་ཡོད་རེད་བསམ་གྱི་འདུག་ངས་དེ་ཨེཌ་བྱེད་འདོད་བྱུང་སོང་། ད་ད་རིང་ང་ཚོའི་གི་སི་ཀོ་ལར་ཤིབ་ག་རེ་ག་རེ་ཌིས་ཀ་སི་བྱེད་ཤག་ལབ་ན་རེད་བ། དང་པོ་དེ་ལ་Dalai Lama Trust་ལབ་བྱས་གཅིག་འདུག་དེ་ཡང་ནི་ཕྱི་རྒྱལ་ལ་སློབ་སྦྱོང་གནང་མཁན་ལ་དངུལ་ཕུལ་གནང་གི་ཡོད་ས་རེད། གལ་སྲིད་སོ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 ་གི་ཡང་ཕ་གིར་མཐོ་སློབ་འཚོལ་བ་བྱུང་བས་དང་སློབ་དཔོན་གྱི་ཆ་ནས་ནི་མཐུན་རྐྱེན་མ་འདང་ཡ་དེ་འདྲ་བྱུང་གི་ཡོད་པ་ཡིན་ན་དེ་འདྲའི་གི་ཁོ་རང་ཚོ་གི་སམ་ཅིག་ཕུལ་གནང་གི་ཡོད་ས་རེད། ཡང་རྒྱ་གར་ནང་ལོགས་ལ་ཡ་ཆེས་དྭ་ཕྲུག་དང་ཡང་ཅིག་རྒྱུ་འབྲས་ཡག་པོ་མ་སོན་པ་དང་དེ་འདྲའི་གི་ད་དཔལ་འབྱོར་གྱི་ཆ་ནས་རོགས་རམ་གནང་བསྡད་ཀྱི་ཡོད་ན་ཁོ་རང་ཚོ་ལ་ཕུལ་གནང་གི་ཡོད་ས་རེད། གཉིས་པ་དེ་ད་ལྟ་ཆ་ལ་TCV་གི་སི་ཀོ་ལར་ཤིབ་དེ་ཆགས་ཀྱི་འདུག TCV་སི་ཀོ་ལར་ཤིབ་དེ་ཆེད་དུ་མང་ད་ཕལ་ཆེར་ཅིག་ད་ལྟ་ཆ་ལ་ཡ་གལ་སྲིད་གནས་ཚུལ་དེ་ཚོ་ཐོག་ལ་ཡ་མང་པོ་གོ་འདོད་ཡོད་པ་ཡིན་ན་པི་ཀི་ལགས་གོང་དུ་གསུངས་པ་ནང་བཞིན་རེད། ཐད་ཀར་ཁོ་རང་ཚོ་གི་སི་ཀོ་ལར་ཤིབ་སེག་ཤན་ལ་འབྲེལ་བ་གནང་ན་ཡག་པོ་ཡོད་རེད་ཟེར། ཁོ་ཌི་ཊེལ་དང་ཁ་གསལ་པོ་ཅིག་ཆགས་ཡ་གི་རེ་བ་ཡོད་རེད་བ། ཨ་ནི་གསུམ་པ་དེ་ལ་ང་ཚོ་ད་ཤེས་རིག་གི་དེ་ཆགས་ཀྱི་འདུག་ཤེས་རིག་གི་སི་ཀོ་ལར་ཤིབ་དེ་ད་ལྟ་བར་དུ་ད་དེ་དབྱེ་བ་གཉིས་ལ་ཕྱེ་ཞིག་རེད་བ། ཨེ་ཀ་ཌེ་མིག་ལའིན་དང་ཝོ་ཀེ་ཤ་ནལ་ལ་བྱས། ཨ་ནི་འདི་སྒང་ལ་ཁྱེད་རང་ཚོ་ཡང་ཅིག་དོགས་འདྲི་དེ་འདྲ་ཡོད་པ་ན་ང་ཚོ་འབྲེལ་བ་གནང་ནས་འགྲིག་གི་རེད། འབྲེལ་བ་བྱས་ནས་འགྲིག་གི་རེད། ཨ་ནི་པི་ཀི་ལགས་ལ་འབྲེལ་བ་བྱས་ནས་འགྲིག་གི་རེད། ཨ་ནི་ཐད་ཀར་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་ལམ་སྟོན་པ་དང་ལམ་སྟོན་ཚན་པ་ལ་ཡང་ཐད་ཀར་འབྲེལ་བ་གནང་ནས་ཏན་ཏན་ངེད་ཀྱི་ཌི་ཊེལ་ཡག་པོ་ཅིག་རག་གི་རེད་བསམ་གྱི་འདུག་ར། དེ་ནས་ཨ་ནི་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པ་འདི་ཆགས་ཀྱི་འདུག་ལྷ་ལ་ཡ་ད་ལྟ་ཆ་ལ་བོད་པའི་བུད་མེད་ཀྱི་ད་ཅིག་ནར་སིང་དེ་འདྲའི་སློབ་སྦྱོང་བྱེད་འདོད་པ་ཡོད་དེ་འདྲའི་གི་སི་ཀོ་ལར་ཤིབ་གནང་བསྡད་ཤག་དེ་ནས་གྲོགས་མོ་གི་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཚོགས་པ་ཆགས་བསྡད་ཡོད་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་པ་ནས་ཡང་བུད་མེད་དེ་འདྲ་ལ་ནི་སི་ཀོ་ལར་ཤིབ་དེ་འདྲ་རག་གི་འདུག་ཨ་ནི་དེ་ནས་ང་ཚོ་གི་Youth Empowerment Support་ནང་སྲིད་ཀྱི་ད་ལྟ་ན་གཞོན་རོགས་སྐྱོར་ཚན་པའི་གི་འོག་ནས་ཨ་ནི་སི་ཀོ་ལར་ཤིབ་ཅིག་Vocational Training་ལབ་ཀྱི་ར། ལག་ཤེས་སྦྱོང་བརྡར་དང་འབྲེལ་ཡོད་ཀྱི་ཨ་ནི་སི་ཀོ་ལར་ཤིབ་གནང་གི་འདུག་ད་ད་ལོ་འདི་ང་ཚོ་འདུག་བསམ་ཤེས་བྱ་ཡིན་ནའི་ད་མ་འོངས་པ་ཁྱེད་རང་ཚོ་རྣམ་པ་ཚོ་གནང་ནས་འགྲིག་གི་རེད། ཨ་ནི་ཡང་འདི་ནང་ལོགས་ལ་འཛུལ་ཞུགས་བྱེད་འདོད་པ་ཡོད་པ་ཡིན་ན་ད་ལག་ཤེས་སྦྱོང་བརྡར་དང་དེ་འདྲའི་ནང་ལ་ང་ཚོ་ITI་ལབ་ཀྱི་ར། Industrial Training Institute། ད་འདི་ཆགས་ཀྱི་འདུག TCV་གི་ཁྱབ་ཁོངས་ཆགས་ཀྱི་ཡོད་རེད། ད་འདི་ག་ཅིག་ཨ་ནི་ཨེཌ་མི་ཤན་འདི་འགོ་བཙུགས་ཚར་ཤག་ཨ་ནི་འདི་སྒང་ལ་ཡང་བུད་མེད་འདི་ག་ས་དེ་ན་གཞོན་རོགས་སྐྱོར་ཚན་པའི་གི་ངོས་ནས་ཡང་སི་ཀོ་ལར་ཤིབ་དེ་འདྲས་སྤྲད་གནང་གི་ཡོད་རེད། བྱས་ཙང་དེ་གི་ཌེཌ་ལའིན་དེ་ཕྱི་ཟླ་6་པའི་ཚེས་22་ཡིན་པ་ཡོད། ངས་ནོར་མེད་པ་ཡིན་ན། ནོར་ཡོད་ན་དགོངས་འགལ་མེད་པ་ཅིག་ང་ཚོ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་རོགས། ངེད་ཀྱིས་དེ་ཀ་རེག་བྱེད་དགོས། འདི་ག་ལ་འཛུལ་ཞུགས་གནང་ནས་འགྲིག་གི་རེད། ཨ་ནི་གཅིག་གང་ལྟར་འདི་ཁྱེད་རང་གིས་གསུངས་པ་UTC་ར། United Tibetan Community། འདི་གཅིག་ཆགས་ཀྱི་འདུག་དེ་ནས་ང་ཚོའི་གི་ཕྱི་རྒྱལ་ཁག་ལ་ད་ལྟ་དང་ཤོས་དེ་GLI་ལབ་དེ་གཅིག་ཆགས་ཀྱི་འདུག་ཨ་ནི་དེ་ནས་ང་ཚོའི་གི་GLI་དེ་CTA་བརྒྱུད་ཅིག་ཡིན་པ་བྱས། ཨ་ནི་UWC་དེ་ང་ཚོ་ཨ་ནི་འཛིན་གྲྭ་10་པ་ཡོད་དུས་ཡིན་པ་བྱས། UWC་དང་ནོར་ཌིག་ཨ་ནི་ནོར་ཌིག་གི་སི་ཀོ་ལར་ཤིབ་ཅིག་ཡོད་ས་རེད་བ། འཛིན་གྲྭ་12་ཐོན་མཁན་ལ། འདི་ཞིག་ཆགས་ཀྱི་འདུག་དེ་ནས་CTA་གི་འོག་ནས་ད་ད་ལྟ་འདི་ཆགས་ཀྱི་ཡོད་རེད། Tibetan Scholarship Program ལབ་ཅིག་Masters Program བྱེད་ག་སློབ་སྦྱོང་བྱེད་ག་ཕེབས་མཁན་ཨ་རི་ལ་ཕེབས་མཁན་ཡོད་པ་ན་དེ་འདྲའི་གི་སི་ཀོ་ལར་ཤིབ་གནང་བསྡད་ཡོད་རེད། ད་ཕལ་ཆེར་ཆད་མ་སོང་བསམ་བསམ་འགྲོ་ཞིག་ད་རིང་ང་ཚོ་གྲོས་བསྡུར་བྱེད་རྒྱུ་དེ་དེ་འདྲའི་འགྲོ་ཞིག་རེད་ཤག་ཨ་ནི་སི་ཀོ་ལར་ཤིབ་དང་དེ་འདྲའི་ག་རེ་ཨེབ་ལའི་གནང་གི་ཡོད་པ་ཡིན་ན་ད་ལྟ་གཅིག་ཨ་ལས་ཁེ་ན་ཌ་གི་Tibetan Children's Program ལབ་རེད། Scholarship Program དེ། རེད་ལགས། ར། Tibetan Children's TCP་གི Children's ལའང་project དེ་དེའི་ནང་ལོགས་ནས་ཡང་རྣམ་པ་ཚོ་ལ་འདི་སི་ཀོ་ལར་ཤིབ་དེ་མང་པོ་ཅིག་རག་གི་ཡོད་ས་རེད། བྱས་ཙང་གི་ད་ང་ཚོ་སི་ཀོ་ལར་ཤིབ་ དེ་ཚོ་ལེན་དུས་ཙམ་པ་ལ་གལ་ཆེ་ཤོས་གཅིག་ད་ལྟ་ཆ་ལ་གནད་འགག་ག་རེ་ཆགས་ལ་Green Book དང་RC དགོས་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་གཞུག་ལ་ཡང་ཡིག་ཚད་བཏང་ཡ་དེ་འདྲ་ཡོད་ར། TOEFL དང་SAT དང་དེ་ཚོ་བཏང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ནས་གལ་ཆེ་ཡ་essay writing ལ་འོ་ར། ད་ཅིག་དེ་ཆེད་དུ་ང་ཚོས་ཀྱི་ཆེད་མངགས་རྩོམ་བྲིས་དང་cover letter བྲིས་དང་resume prepare བྱས། ད་དེ་ང་ཚོས་ཀྱི་ལམ་ཞོར་ལ་སོ་སོའི་གི་ངོས་ནས་ཐབས་ཤེས་བྱེད་དགོས་ཡ་གི་ལམ་ཁ་ཆགས་ཡོད་རེད། བྱས་ཙང་དེ་ཚོ་སྒང་ལ་ཡ་རོགས་རམ་གནང་གི་ཡོད་དེ། དེ་ང་ཚོ་ཚང་མ་འདི་ག་ལ་ཁྱད་དུ་འཕགས་པ་དེ་འདྲ་མ་རེད། ཡིན་ནའི་ཁྱེད་རང་ཚོ་ལམ་སྟོན་གནང་གི་ཡོད་པ་ཡིན་ན་Tibetan Career Center ལ་འབྲེལ་བ་བྱེད་པ་ཡིན་ན། ང་ཚོའི་ངོས་ནས་ད་ཅིག་རོགས་པ་གང་ཡོང་ཅི་ཡོང་ཅིག་བྱེད་ཀྱི་ཐབས་ཤེས་བྱེད་ཀྱི་རེད་ཟེར་གྱི་ཞུ་ཡ་ཡིན། ད་ཕལ་ཆེར་ཤེས་མ་སོང་། ཨ་ནི་གལ་ཆེ་ཤོས་ཅིག་ག་དུས་ཡིན་ནའི་scholarship དེ་ཚོ་ལེན་ག་འགྲོ་ཡ་ཡིན་པ་ཡིན་ན་སོ་སོའི་ངོས་ནས་ཨ་ནི་ཅིག་སོ་སོ་ལས་ཅིག་དཀའ་ལས་རྒྱག་ཡ་གི་འདོད་པ་ཅིག་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་guidance seek བྱེད་དཔེ་གལ་ཆེན་པོ་ཆགས་ཡོད་རེད། ང་ག་རེ་དགོས་hearsay ཞུ་ར། ང་དེ་ནས་འདི་ཞིག་དགོས་སུ་རག་གི་མ་རེད། ད་ལྟ་འདི་ཁག་པོ་རེད། འདི་འདྲས་མ་བསམ་པ་ཞིག་སོ་སོའི་ངོས་ནས་try བྱས་བྱས་ཨ་ནི་ལམ་སྟོན་འཚོལ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་དུས་ནས་deadline འདི་ཚོ་ག་དུས་རེད་ཤག་ཨ་ནི་deadline འདི་ཚོ་mark བྱས་དང་དེ་གཞི་བཟུང་གིས་སོ་སོ་prepare བྱས་དང་སོ་སོའི་ངོས་ནས་དཀའ་ལས་རྒྱག་དགོས་དེ་རྒྱག་པ་ཡིན་ན་80%ལས་ཀ་ལས་དོན་འགྲུབ་ཀྱི་རེད་བསམ་གྱི་འདུག་ར། འདི་དེ་ཉིད་ཀྱིས་ད་དམངས་ལ་དྲན་གསོ་རུ་བཏང་ངེས་དྲན་གསོ། ལགས་སོ། ཨ་ནི་པི་ཀི་ལགས་ངས་ཆད་མེད་པ་ཡོད་ར། ཨ་ནི་བ་ནི་ད་ལྟ་དྲི་བ་གཅིག་འདི་འདུག Dalai Lama Trust ལའོ། Dalai Lama Trust ར་གི་date ད་ལྟ་scholarship deadline འདི་འདྲས་ཁྱེད་རང་དམིགས་བསལ་ད་ལྟ་ཆ་ལ་ཡ་རང་གིས་ཧ་གོ་ཡ་དེ་འདྲས་ཡོད། Scholarship deadline འདི་རེད་གི་ལ། June15 ཨ་ནི་2020རང་རེད་གི་ལ། ལའོ། ད་ལྟ་བ་དྲི་བ་རྣམ་པ་སོ་སོས་དྲིས་པ་ཡིན་ནའི་ད་Dalai Lama ག་ཅིག་དེ་Trust Scholarship དེ་ཨ་ནི་ཕྱི་ཟླ་6པའི་ཚེས་15དེ་མཐའ་མ་ཆགས་ཀྱི་འདུག་བྱས་ཙང་ད་ལྟ་ནས་སོ་སོས་འགོ་བཙུགས་ཡས་དེ་གལ་ཆེན་པོ་རེད་ར། འདི་ཆེད་དུ་གྲ་སྒྲིག་བྱས་གལ་ཆེན་པོ་རེད་ཞུ་ཡ། འདི་གཅིག་པུ་མ་རེད། ད་ཨ་ནི་scholarship མང་ཆེ་ཅིག་འགོ་བཙུགས་ཚར་འདུག་ཨ། རེད་གི་ལ། མང་ཆེ་འགོ་བཙུགས་ཚར་རེད། ཨ་ནི་མཉམ་དུ་Dalai Lama Trust ལ་དངོས་གནས་ཁོ་ར་scholarship རག་ཡ་ཅིག་འདོད་པ་དེ་ཡོད་ན་recommendation letter ཡག་པོ་ཅིག་རག་ན་ར་ད་ར། ཁྱོད་ར་གི་ད་chances ཅིག་ཡོད་ར། འོན་ཏེ་boost བྱེད་འདུག་ལ་ཡ་གི་ལ། scholarship རག་ཡ་ཅིག་ཡོད་ར་recommendation letter ཡག་པོ་ཅིག་ཁྱེར་ཡོད་ན་ཁྱོད། ལགས་སོ། recommendation གལ་ཆེན་པོ་ཡོད། ཡང་འདི་ང་ཚོ་ལ་ཕྱོགས་གཅིག་ནས་ག་ལབ་དགོས་ན་ནམ་རྒྱུན་ནས་དུས་རྒྱུན་ནས་སོ་སོས་ཀྱིས་ཅིག་ཧུར་ཐག་བྱས་དང་སློབ་སྦྱོང་ཡག་པོ་བྱས་དང་གཤིས་སྤྱོད་བཟང་པོ་བྱས་དང་དེ་ཚོ་བྱས་པ་ཡིན་ན་འདི་སོ་སོའི་portfolio ལ་add བྱས་རྗེས་མ་recommendation letter ལེན་ལས་ཀ་ཉི་མ་འཕྲད་དང་essay writing འདི་འདྲ་ལས་ལམ་སྟོན་རག་ཡ་དང་དེ་འདྲའི་ཁྱད་པར་འགྲོ་གི་རེད་བསམ་གི། བྱས་ཙང་ཉིན་རེ་ནས་སོ་སོས་ཀྱིས་ད་གྲ་སྒྲིག་long term vision འགྲོ་ལབ་ཀྱི་ར་ཡ། next5 years ནང་ལ་ང་དེ་འདྲའི་ཆགས་དགོས་ཡོད་པ་ཡིན་ན་ཨ་ནི་ལོ་5སྔོན་ནས་ཁྱེད་རང་གིས་གྲ་སྒྲིག་བྱས་དེ་གལ་ཆེན་པོ་རུ་ཞིག་མཐོང་སོང་། ད་རིང་ང་གཉིས་དེ་གྲོས་བསྡུར་བྱེད་དུས་ཙམ་པ་ར། ལགས་སོ། ཨ་ནི་ད་ཕལ་ཆེར་ཡང་འདི་སྤུས་ནས་ཡང་མཉམ་དུ་གཅིག་འདི་རྣམ་པ་ཚོ་ལ་ང་འདི་ཞུ་འདོད་བྱུང་སོང་། ང་ཚོའི་scholarship ཚང་མ་བོད་པ་སྤྱི་ཚོགས་ནང་ལ་ག་རེ་འདུག་ཡས་དེ་ག་རང་ལ་མཚམས་མཚམས་མགོ་འཐོམ་བྱས་ཨ་ནི་རག་གི་རེད་མ་རེད་སེམས་ཤུགས་ཆག་ཅིག་བསྡད་ཀྱི་འདུག་ཡ་འདི་སྤུས་བྱས་ཕྱི་རྒྱལ་ཁག་ནས་ཕྱི་རྒྱལ་རང་ཕྱི་རྒྱལ་མཐོ་སློབ་དེ་འདྲའི་ཁག་ནས་ཡང་ཁོ་རང་ཚོ་གི་scholarship section ཁག་ཁག་ཁག་དེ་འདྲ་བཟོས་ཡོད་རེད། མཚམས་མཚམས་ད་ད་ལྟ་ཆ་ལ་བོད་པའི་གཞོན་སྐྱེས་མང་པོ་ཞིག་འདུག་ཕྱི་རྒྱལ་ཕྱི་ལོགས་ལ་ཨ་ནི་སློབ་སྦྱོང་གནང་ག་ཕེབས་མཁན་མང་པོ་ཡོད་རེད། བྱས་ཙང་ཏོག་ཙམ་མགོ་གྲུང་པོ་བྱས་དང་གྱོང་པོ་བྱས་བྱས་ཨ་ནི་ཡང་scholarship མ་འདྲ་མ་འདྲ་ག་རེ་འདུག་དཔེར་ན་ཆ་བཞག་ན་སྔོན་མ་ཡིན་པ་ན་Central European University ཡིན་པ་ཡོད། ད་ད་རིང་སང་ཡིན་པ་ན་ཁོ་scholarship ཅིག་བོད་པའི་གཞོན་སྐྱེས་མང་པོ་ཞིག་ལ་རག་ཁག་པོ་བྱེད་ཀྱི་འདུག་ཨ། ད་དེ་འདྲས་ཀྱི་